རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ལས་རིམ་ལ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་ཟུར་འདས་པོ་སྡེ་དགེ་བ་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་གྱི་མི་ཚེའི་ལོ་རྒྱུས་ཀྱི་དཔེ་དེབ་ཁག་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་འཇུ་ཆེན་ཐུབ་བསྟན་གྱི་ལོ་རྒྱུས་རྩོམ་སྒྲིག་འགན་འཁུར་པ་བསྟན་པ་ཡར་འཕེལ་ལགས་དང་། དེ་ག་ནང་བཞིན་ལོ་རྒྱུས་དཔེ་དེབ་21གི་མཐའ་མའི་ཞུ་དག་པ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་མཉམ་ཞུགས་གནང་གི་ཡོད། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨེ་ཤི་ཡའི་ཡུལ་ཁག་མཐུན་ཕྱོགས་རྒྱལ་ཁབ་ཁག་ལ་འབྲེལ་ལམ་སྲ་བརྟན་བཟོ་རྒྱུ་དང་། ཨེ་ཤི་ཡའི་ཐོག་ལ་ཨ་མི་རི་ཀའི་སྲིད་བྱུས་ནན་བརྗོད་གནང་རྒྱུའི་ཆེད་དུ་ཨེ་ཤི་ཡའི་ཡུལ་ཁག་ལ་གཟིགས་སྐོར་གནང་གི་ཡོད་པའི་སྐོར་དང་། ཡང་རྒྱ་ནག་གི་ཀྲེ་ཅང་ཞིང་ཆེན་གྱི་ཝེན་ཀྲའོ་གྲོང་ཁྱེར་གྱི་ནང་ལ་གྲོང་སྡེ་དོ་དམ་ལས་ཁུངས་ཀྱི་ལས་བྱེད་པས་བུད་མེད་ཞིག་ལ་དྲག་རྩུབ་བྱས་པའི་རྐྱེན་གྱིས་མང་ཚོགས་དང་དོ་དམ་པའི་དབར་ལ་དྲག་ཟིང་བྱུང་ཡོད་པའི་གནས་ཚུལ་དང་། བོད་ཀྱི་ནང་ལ་ཉེ་ཆར་རང་ལུས་མེར་སྲེག་གནང་མཁན་གྱི་ནང་མི་ཚོ་ལ་རྒྱ་ནག་གཞུང་གིས་གནས་ཚུལ་འགྲེལ་བཤད་ལོག་པ་བྱེད་རྒྱུར་བཙན་སྐུལ་བཏང་ཡོད་ཚུལ་གྱི་སྐོར་དང་། ཡང་བོད་ཁམས་མི་ཉག་གི་ནང་ལ་མེ་སྐྱོན་ཚབས་ཆེ་བྱུང་བའི་རྐྱེན་གྱིས་མི་མང་གི་ཚེ་སྲོག་ལ་ཉེན་ཁ་དང་འཚོ་བར་དཀའ་ངལ་ཆེན་པོ་བཟོས་ཡོད་པའི་སྐོར་དང་། འབའ་པ་ཕུན་ཚོགས་དབང་རྒྱལ་གྱི་མི་ཚེའི་ལོ་རྒྱུས་དང་བོད་ཀྱི་ལས་དབང་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་ཞིག་གོ་སྒྲིག་གནང་བའི་གནས་ཚུལ་དང་། རྒྱ་ནག་གིས་སླར་ཡང་བོད་ཀྱི་གླུ་བ་ཞིག་འཛིན་བཟུང་བྱས་ཏེ། གླུ་གཞས་སྒྱུ་རྩལ་གྱི་ལམ་ནས་བོད་མིའི་བདེ་སྡུག་ཞུ་འབོད་བྱེད་མཁན་བོད་མི་ཚོ་ལ་དམ་དྲག་དང་བཙོན་འཇུག་མུ་མཐུད་བྱེད་ཀྱི་ཡོད་པའི་སྐོར་དང་། བལ་ཡུལ་གྱི་ནང་ལ་གངས་རི་ཇོ་མོ་གླང་མའི་རི་རྩེར་གངས་རུད་ཀྱི་གནོད་སྐྱོན་ཚབས་ཆེ་བྱུང་བའི་རྗེས་སུ་ཤར་པ་རི་འཛེགས་པ་རྣམས་ཀྱིས་ཁོང་ཚོར་འོས་འཚམ་གྱི་གུན་གསབ་ཐོབ་ཐང་སྤྲོད་དགོས་པའི་རྩོད་ལེན་བྱེད་ཀྱི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོ་རིམ་པས་གཟིགས་རོགས་གནང་། རྒྱ་ནག་གི་དྲག་པོའི་སྟོབས་ཤུགས་དང་བློ་གདེང་ཇེ་ཆེར་འགྲོ་བཞིན་པ་དང་དུས་མཉམ་དུ་མངའ་ཁུལ་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་དང་མཉམ་དུ་མཚོ་ཐོག་མངའ་ཁོངས་བདག་དབང་གི་རྩོད་གཞི་ཁག་གི་ནང་ལ་བཙན་ཤུགས་ངར་འདེད་ཇེ་ཆེར་འགྲོ་བཞིན་པའི་གནས་ཚུལ་འདིའི་འོག་ལ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་སྲིད་བྱུས་ཀྱི་བསྒྲུབ་བྱའི་དམིགས་ཡུལ་དེ་དག་གསལ་སྟོན་གནང་རྒྱུའི་ཆེད་དུ་མངའ་ཁུལ་འདིའི་ནང་རང་གི་མཐུན་ཕྱོགས་རྒྱལ་ཁབ་བཞི་ལ་འཚམས་འདྲི་གཟིགས་སྐོར་དུ་ཕེབས་ཀྱི་ཡོད་པ་རེད། ཡུ་ཁེ་རེན་གྱི་ནང་ལ་དེང་སྐབས་བྱུང་བཞིན་པའི་གནས་ཚུལ་དེ་དག་ནི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་འབྱུང་འགྱུར་གནས་སྟངས་དང་ལོགས་སུ་ཡིན་པ་དང་འབྲེལ་བ་མེད་པ་ལྟ་བུའི་མཐོང་ཚུལ་ཡོང་སྲིད་ཀྱང་། ཨ་མི་རི་ཀའི་འགོ་ཁྲིད་མི་སྣ་ཚོས་གནས་ཚུལ་འདིའི་ཐོག་ལ་དགོངས་བཞེས་གཏིང་ཟབ་གནང་གི་ཡོད་པ་རེད། ཞི་བདེ་རྒྱ་མཚོ་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་དམག་དཔུང་གི་དམག་སྤྱི་ཞིག་ཡུ་ཁེ་རེན་གྱི་ཁི་རི་མི་ཡའི་གནས་ཚུལ་འདིའི་རིགས་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་མི་ཡོང་བར་སྔོན་འགོག་བྱེད་དགོས་པའི་ཉེན་བརྡ་བཏང་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མཐོ་རིམ་མི་སྣ་ཞིག་གིས་ཀྱང་གྲོས་ཚོགས་སུ་སྙན་སེང་གནང་བའི་སྐབས། ར་ཤི་ཡའི་ཐོག་ལ་རྒྱལ་སྤྱིའི་དམ་དྲག་ཚ་ནན་བྱེད་བཞིན་པ་འདི་དག་གིས། ར་ཤི་ཡའི་སྤྱོད་ཚུལ་འདི་དག་མིག་དཔེར་འཛིན་ཏེ་ལག་ལེན་བསྟར་རྒྱུའི་བསམ་བློ་བཅངས་མཁན་རིགས་རྒྱ་ནག་གི་ནང་ཡོད་ཚེ། དེ་དག་གི་ཐོག་ལ་འཇིགས་སྣང་གི་ཤུགས་རྐྱེན་ཞིག་ཐེབས་པ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གི་དྲག་པོའི་དམག་ཤུགས་དང་བློ་གདེང་ཇི་ཙམ་ཇེ་ཆེར་འགྲོ་བཞིན་པ་དང་དུས་མཉམ་དུ་ཤར་རྒྱ་ནག་རྒྱ་མཚོའི་ནང་ལ་ཉི་ཧོང་དང་མཉམ་དུའམ། ཡང་ན་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་ཧྥི་ལི་པིན་སི་དང་དེ་མིན་རྒྱལ་ཁབ་གཞན་ཁག་དང་མཉམ་དུ་རྒྱ་མཚོའི་མངའ་ཁོངས་བདག་དབང་གི་རྩོད་གཞིའི་རྙོག་འཛིང་གི་འཁྲི་ཐག་ཞིག་གི་ནང་ལ་རྒྱ་ནག་ཚུད་བཞིན་པ་རེད། འོན་ཀྱང་སྲིད་དོན་ཚན་རིག་མཁས་པ་ཇོན་ཕི་ཨ་རིག་ཁེ་པ་སི་ཐན་གྱིས་དགོངས་ཚུལ་བྱས་ན། རྒྱ་ནག་གིས་ཨེ་ཤི་ཡའི་ནང་གི་རྩོད་གཞི་དེ་དག་དང་ཉེ་ཆར་ཁི་རི་མི་ཡའི་ཕྱེད་གླིང་གི་ནང་བྱུང་བའི་གནས་ཚུལ་དེ་གཉིས་གཅིག་མཚུངས་མིན་པའི་ཁྱད་པར་ཆེན་པོ་ཡོད་པ་རེད། For one thing, as you know, Japan is a US ally. དང་པོ་དེར་ཉི་ཧོང་ནི་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཞིག་ཡིན་པས། ཉི་ཧོང་དང་ཨ་མི་རི་ཀའི་དབར་ལ་བདེ་སྲུང་གི་གྲོས་མཐུན་ཞིག་ཡོད་པ་དེའི་འོག་ལ་ཨ་མི་རི་ཀས་ཉི་ཧོང་སྲུང་སྐྱོབ་བྱེད་ཀྱི་རེད། གནས་ཚུལ་འདི་དག་རྒྱ་ནག་གིས་ཤེས་རྟོགས་ཡོད་པ་མ་ཟད། ཉེ་ལམ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཀྱང་རྒྱ་ནག་ལ་ཉེན་བརྡ་རིམ་པ་ཞིག་བཏང་བའི་ནང་། ཉི་ཧོང་དང་རྒྱ་ནག་གི་དབར་རྩོད་གཞི་ཡོད་པའི་མཚོ་གླིང་དེ་དག་གི་མཐའ་འཁོར་དུ་གལ་སྲིད་དྲག་ཤུགས་ཀྱི་འཐབ་འཁྲུག་རིགས་བྱུང་ཚེ། ཨ་མི་རི་ཀས་ངེས་པར་དུ་ཐེ་གཏོགས་བྱ་རྒྱུ་ཡིན་པའི་རྣམ་འགྱུར་གསལ་པོ་བཏོན་ཡོད་པ་རེད། དེའི་བར་ན་ད་རེས་གཟའ་འཁོར་འདིའི་ནང་ལ་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་ཉི་ཧོང་དང་ལྷོ་ཀོ་རི་ཡ་ཐེ་བའི་རྒྱ་ནག་རྒྱ་མཚོའི་ནང་ལ་རྒྱ་ནག་དང་མཉམ་དུ་མཚོ་ཐོག་མངའ་ཁོངས་བདག་དབང་གི་རྩོད་གཞི་ཡོད་པའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་གཞན་ཧྥི་ལི་པིན་སི་དང་མ་ལེ་ཤི་ཡ་བཅས་ཨེ་ཤི་ཡའི་རྒྱལ་ཁབ་བཞི་ལ་རྒྱལ་དོན་འཚམས་འདྲིར་གཟིགས་སྐོར་ཕེབས་ཀྱི་ཡོད་པ་རེད། ཨ་མི་རི་ཀས་མཚོ་གླིང་གི་རྩོད་གཞི་འདི་དག་གི་ནང་ལ་ཕྱོགས་རིས་དང་ཐེ་གཏོགས་བྱེད་རྒྱུ་མིན་ལུགས་གསུངས་ཡོད་ཀྱང་། ཨ་མི་རི་ཀས་ཞི་བདེ་རྒྱ་མཚོའི་མངའ་ཁུལ་ནང་ལ་རང་གི་ཤུགས་རྐྱེན་བསྐྱར་གསོ་བྱེད་བཞིན་པ་འདིས་རྒྱ་ནག་བློ་འཚབ་སྐྱེ་དགོས་རྐྱེན་ཞིག་ཆགས་ཡོད་པ་རེད། དེར་བརྟེན་ད་རེས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨེ་ཤི་ཡའི་ཡུལ་ཁག་གི་ནང་གཟིགས་སྐོར་འདིའི་དུས་རིང་ལ་ཆབ་སྲིད་ཀྱི་ལས་དོན་གནང་ཕྱོགས་ཀྱི་ཐད་ལ་རྒྱ་ནག་གིས་དོ་སྣང་ཆེན་པོ་བྱེད་སྲིད་པ་རེད། ཨ་མི་རི་ཀའི་གཞུང་གིས་ཨེ་ཤི་ཡའི་ལྟེ་འཁོར་ཞེས་འབོད་པའི་ཨེ་ཤི་ཡའི་དམིགས་རྟེན་བྱེད་པའི་སྲིད་བྱུས་འདིའི་ཐད་ལ། རྒྱ་ནག་གི་ནང་ལ་ཕྱོགས་འགའ་ཞིག་གིས་དེ་ནི་ཨ་མི་རི་ཀས་རྒྱ་ནག་གི་སྟོབས་ཤུགས་འཕེལ་ཚད་ཚོད་འཛིན་བྱེད་ཐབས་ཤིག་ཡིན་པའི་མཐོང་ཚུལ་འཛིན་གྱི་ཡོད་པ་མ་ཟད། སྲིད་བྱུས་འདི་ལ་བརྟེན་ནས་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་དེ་དག་གདེང་སྤོབས་ཇེ་ཆེར་ཕྱིན་ཏེ་མངའ་ཁུལ་གྱི་ནང་ལ་འཁོན་འཛིན་སློང་རྐྱེན་ཞིག་བཟོ་གི་ཡོད་པའི་རྩོད་གླེང་ཡང་བྱེད་ཀྱི་ཡོད་པ་རེད། བོད་ཀྱི་ནང་ལ་ད་བར་བོད་མི་130་བརྒལ་བ་ཞིག་གིས་བོད་མིའི་དཀའ་སྡུག་གནས་སྟངས་གསལ་སྟོན་བྱེད་རྒྱུར་རང་ལུས་མེར་སྲེག་གི་གནས་ཚུལ་མུ་མཐུད་བྱུང་བཞིན་པ་དང་དུས་མཉམ་དུ། རྒྱ་ནག་གཞུང་གིས་རང་སྲེག་ངོ་རྒོལ་དེ་དག་དང་འབྲེལ་ཐོག་ཉེས་འཛུགས་ཀྱི་འོག་ལ་བོད་མི་འཛིན་བཟུང་དང་བཀག་ཉར། མཐའ་མ་བཙོན་འཇུག་བྱས་པའི་གནས་ཚུལ་ཡང་ མུ་མཐུད་བྱུང་བཞིན་པ་རེད། ཉེ་ཆར་བོད་མིའི་རང་སྲེག་ངོ་རྒོལ་གྱི་གནས་ཚུལ་གསར་ཤོས་ཕྱི་ཟླ་4པའི་ཚེས་15ཉིན་མོ་བོད་ཤར་ཕྱོགས་ཁམས་རྟའུ་ཡི་ནང་ལ་བོད་མི་འཕྲིན་ལས་རྣམ་རྒྱལ་གྱིས་རང་ལུས་མེར་སྲེག་གི་རྗེས་སུ་སྐུ་གྲོངས་ཡོད་ཀྱང་། དེའི་རྗེས་སུ་ཁོང་གི་སྐུ་ཕུང་བདག་པོ་བརྒྱབ་པ་དང་འདྲ་པར་བརྒྱབ་པའི་ཉེས་འཛུགས་ཀྱི་འོག་ལ་བོད་མི་རིག་འབྱུང་ཞུ་བ་ཞིག་དང་དེ་མིན་བོད་མི་གཞན་འགའ་ཞིག་ཀྱང་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་བཞག་གནས་ཚུལ་འབྱུང་ཁུངས་ཤིག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། ཁོང་རྣམས་དྲི་རྩད་བྱས་པའི་རྗེས་སུ་གློད་གྲོལ་བཏང་ཡོད་པ་རེད། འོན་ཀྱང་གནས་ཚུལ་འབྱུང་ཁུངས་གཞན་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། འཕྲིན་ལས་རྣམ་རྒྱལ་གྱི་རང་སྲེག་གནས་ཚུལ་འདིའི་རྗེས་སུ་རྒྱ་ནག་གི་ས་གནས་རྫོང་དཔོན་ཞིག་གིས་ཁོང་གི་ཁྱིམ་ཚང་དུ་ཡོང་སྟེ་ནང་མི་ཚོ་ལ་འཕྲིན་ལས་རྣམ་རྒྱལ་གྱི་རང་སྲེག་གནས་ཚུལ་དེ་རྒྱ་ནག་གཞུང་ལ་ངོ་རྒོལ་མིན་པའི་འགྲེལ་བཤད་བྱེད་རྒྱུར་བཙན་བཀའ་བཏང་ཡོད་པའི་གནས་ཚུལ་ཐོན་བཞག་དེ་བཞིན་འཕྲིན་ལས་རྣམ་རྒྱལ་གྱིས་རང་སྲེག་ངོ་རྒོལ་གནང་བའི་རྗེས་སུ་རྟའུ་གུང་ཐང་དགོན་པས་ཁོང་གི་སྐུ་ཕུང་བདག་པོ་བརྒྱབ་པའི་རྐྱེན་གྱིས་དགོན་པའི་ཁྲི་པ་སྤྲུལ་སྐུ་བསྟན་འཛིན་འཇིགས་མེད་ཞུ་བ་ཞིག་རྒྱ་ནག་ནས་དགོངས་འབུད་བྱས་ཏེ་ཁོང་ལ་དྲི་རྩད་བྱས་པ་དང་། དེའི་རྗེས་སུ་ཁོང་གི་ཐོག་ལ་གནས་ཚུལ་ཇི་བྱུང་ད་ལྟ་ཁ་གསལ་མེད་པ་རེད། དེའི་བར་ན་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་ཆོས་དོན་ལྷན་ཁང་གི་གོ་སྒྲིག་འོག་ལ་ཉེ་ཆར་བོད་འབའ་ཐང་རྫོང་དུ་བཙུན་མ་སྒྲོལ་མ་དང་། དེ་ནས་ད་རེས་ཁམས་རྟའུ་ཡི་ནང་ལ་བོད་མི་འཕྲིན་ལས་རྣམ་རྒྱལ་གྱི་རང་སྲེག་གནས་ཚུལ་དེ་དག་གཙོས་པའི་བོད་མི་རང་སྲེག་པ་རྣམས་ཀྱི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་རྒྱ་ཆེ་ཞིག་ཚོགས་གནང་ཡོད་པ་རེད། ད་ག་ནང་བཞིན་སྨོན་ལམ་ཚོགས་འཛོམས་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་གནང་སྟེ། རྒྱ་ནག་གཞུང་གིས་བོད་མིའི་རང་སྲེག་གནས་ཚུལ་དེ་དག་ཕྱི་ཕྱོགས་ཀྱི་ཤུགས་རྐྱེན་དང་འབྲེལ་བ་ཡོད་ཚུལ་གྱི་སྐྱོན་བརྗོད་མུ་མཐུད་བྱེད་ཀྱི་ཡོད་ཀྱང་། དེང་སྐབས་རྒྱལ་སྤྱིའི་ནང་ལ་ཡང་བོད་མི་རྣམས་ཀྱིས་རང་ལུས་མེར་སྲེག་གཏོང་དགོས་པའི་འུ་ཐུག་ཐབས་ཟད་ཀྱི་གནས་སྟངས་དེ་རྒྱུ་རྐྱེན་ངོ་མ་ཇི་ཡིན་ཐད་ལ་བདེན་པ་ར་སྤྲོད་བྱུང་བཞིན་པ་རེད་ཅེས་གསུངས་ཡོད་པ་རེད། རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་ཉེ་བའི་ཆར་ལ་ཨ་རི་གི་ཕྱི་སྲིད་ལས་ཁུངས་སྙན་ཐོ་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་རེད། གསར་འགྱུར་བརྒྱུད་ལམ་ཁག་ནས་རང་ལུས་མེར་སྲེག་བཏང་དགོས་དོན་དེ་བོད་ནང་ཆབ་སྲིད་ཀྱི་དམ་དྲག་དང་། ད་ག་ནང་བཞིན་ཆོས་དད་ཀྱི་རང་དབང་མེད་པའི་རྐྱེན་ལ་བརྟེན་ནས་བྱུང་བ་རེད། དེ་དང་མཉམ་དུ་བོད་ནང་གི་ཁོར་ཡུག་གཏོར་བཤིག་བཏང་ཡ། རིག་གཞུང་རྩ་མེད་བཏང་ཡ། སྤྱི་ཚོགས་ནས་དབྱེ་འབྱེད་བྱེད་ཡ། འདི་གའི་རྐྱེན་ལ་བརྟེན་ནས་བྱས་པ་རེད་བྱས་བྱས་རྒྱལ་སྤྱིའི་ཐོག་ནས་གསུངས་བསྡད་ཡ་འདི་བོད་མི་སྒྲིག་འཛུགས་ནས་ད་ལྟ་བར་དུ་ཞུས་བསྡད་ཡ་དང་གཅིག་མཚུངས་ཆགས་ཀྱི་ཡོད་རེད་བྱས་བྱས་ཞུ་ཡ་ཡིན། རྒྱ་ནག་གི་ཀྲེ་ཅང་ཞིང་ཆེན་གྱི་ཝན་ཀྲའོ་གྲོང་ཁྱེར་གྱི་ཚང་ནན་རྫོང་གི་ནང་ལ་གྲོང་སྡེ་དོ་དམ་པ་ལས་བྱེད་པ་ཚོས་བུད་མེད་ཞིག་ལ་དྲག་རྩུབ་བྱེད་བཞིན་པའི་གནས་ཚུལ་བརྙན་པར་རྒྱག་མཁན་མི་ཞིག་ལ་མགོ་ལ་ཐོ་བས་ཉེས་རྡུང་བཏང་བའི་རྐྱེན་གྱིས་ཁོང་སྲོག་སྐྱོན་བྱུང་བའི་རྗེས་སུ་མང་ཚོགས་ཁོང་ཁྲོ་ཆེན་པོ་བྱུང་སྟེ་གྲོང་སྡེ་དོ་དམ་པ་མི་ཞིག་ལ་ཉེས་རྡུང་ཚད་མེད་བཏང་སྟེ་ཕྱོགས་གཉིས་ཀྱི་དབར་ལ་དྲག་ཟིང་གནས་ཚུལ་ཧ་ཅང་ཆེན་པོ་བྱུང་ཡོད་པའི་གནས་ཚུལ་ཐོན་བཞག་འདི་ག་རླུང་འཕྲིན་ཁང་གིས་གནས་ཚུལ་འདིའི་བརྙན་པར་གྱི་འབྱུང་ཁུངས་ངེས་གཏན་ཞིག་ར་སྤྲོད་བྱེད་མི་ཐུབ་ཀྱང་། བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་འདིར་གཞིགས་ན། རྒྱ་ནག་གི་ལྷོ་ཤར་ཞིང་ཆེན་ཀྲེ་ཅང་གི་ནང་གྲོང་སྡེ་དོ་དམ་ལས་བྱེད་པ་ཚོས་མི་མང་གི་ཐོག་ལ་སྡུག་སྦྱོང་བྱས་པའི་གནས་ཚུལ་གྱི་བརྙན་པར་རྒྱག་མཁན་མི་དེ་ལ་ཉེས་རྡུང་ཚད་མེད་བཏང་བའི་རྐྱེན་གྱིས་སྲོག་སྐྱོན་བྱུང་བའི་རྗེས་སུ། མི་མང་སྟོང་ཕྲག་མང་པོས་ལག་ཏུ་རྡོ་དང་དབྱུག་པ་སོགས་ཁྱེར་ཏེ་ཁྲོམ་གཞུང་གི་ནང་ལ་ཐོན་ཏེ། གཞུང་གི་གྲོང་སྡེ་དོ་དམ་པའི་ལས་བྱེད་པའི་རླངས་འཁོར་དེ་མཐའ་བསྐོར་ཏེ། དོ་དམ་ལས་བྱེད་པ་དེ་དག་གི་ཐོག་ལ་གཏོར་རྒོལ་བྱས་ཏེ། ཉུང་མཐར་ཡང་མི་གསུམ་སྲོག་སྐྱོན་བྱུང་ཡོད་པ་རེད། རྒྱ་ནག་གི་ནང་རྒྱ་སྐད་དུ་ཁྲེན་ཀོན་ཟེར་བའི་ཉེན་རྟོག་པ་དང་གཞུང་གི་དོ་དམ་པ་ཟུང་འབྲེལ་གྱི་མི་སྣ་དེ་དག་ནི། རང་གི་ཉིན་རེའི་འཚོ་བ་སྐྱེལ་མཁན་སྲང་ལམ་གྱི་ཚོང་པ་སོགས་མི་མང་དཀྱུས་མ་ཚོ་ལ་རྒྱུན་དུ་ནས་སུན་གཙེར་དང་འཇིགས་སྐུལ་བཙན་ཤེད་བྱེད་མཁན་དྲག་སྤྱོད་པ་མི་ངན་ཡོངས་གྲགས་ཅན་གྱི་རིགས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདིར་གཞིགས་ན། ངོ་རྒོལ་བྱེད་མཁན་མི་མང་དེ་དག་ཁ་ཐོར་གཏོང་རྒྱུར་བདེ་འཇགས་ཉེན་རྟོག་པ་ཧ་ཅང་མང་པོ་ཞིག་བཏང་ཡོད་ཀྱང་། མི་མང་གིས་ཁོང་ཁྲོ་ཆེན་པོས་མུ་མཐུད་ནས་ངོ་རྒོལ་བྱས་པའི་རྐྱེན་གྱིས་སྟངས་འཛིན་བྱེད་མ་ཐུབ་པར། མི་ཚོགས་ཆེན་པོ་ཞིག་ཏུ་གྱུར་ཏེ། གཞུང་གི་དོ་དམ་ལས་བྱེད་པ་དེ་དག་གི་ཐོག་ལ་དྲག་རྒོལ་བྱས་ཏེ། མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཚབས་ཆེན་ཞིག་བྱུང་ཡོད་པ་རེད། ད་རེས་ཀྱི་གནས་ཚུལ་འདི་ཡིས་རྒྱ་ནག་གི་ནང་ལ་དེ་སྔ་དང་མི་འདྲ་བའི་དེང་སང་མང་ཚོགས་ཀྱི་ཁྲོད་དུ་ཁོང་ཁྲོ་དང་ཡིད་མ་རངས་པའི་འཁོན་སེམས་ཀྱི་རྦ་རླབས་འཕྱུར་བཞིན་པ་དེ་དག་གློ་བུར་གྱི་གནས་ཚུལ་འདིའི་རིགས་ཀྱིས་ཁོང་ཁྲོའི་མེ་ལྕེ་དེ་དག་ཕྱིར་མངོན་གསལ་ཡོང་གི་ཡོད་པའི་དཔེ་མཚོན་ལྟ་བུ་ཞིག་ཡིན་པ་དང་། འོན་ཀྱང་བོད་ཀྱི་ནང་ཆ་བཞག་ན། རྒྱ་མིའི་དྲག་ཆས་དམག་མི་དང་ཉེན་རྟོག་པས་བོད་མིའི་ཐོག་ལ་བཙན་གནོན་དྲག་རྩུབ་ཀྱི་གནས་ཚུལ་རིམ་པ་བྱུང་བཞིན་ཡོད་ཀྱང་། བོད་མི་ཚོས་ཕར་རྒོལ་འཚེ་བ་བྱས་པའི་གནས་ཚུལ་ད་བར་བྱུང་མེད་པ་རེད། ཡང་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་འབའ་བ་སྐྱིད་སྡུག་གི་གོ་སྒྲིག་འོག་ལ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གཙོས་པའི་ལོ་རྒྱུས་རིག་པ་མཁས་པ་དང་རྩོམ་པ་པོ་སོགས་མི་སྣ་ཁག་གིས་བོད་ཀྱི་དམར་ཤོག་འགོ་ཁྲིད་དང་གསར་བརྗེ་བ་འབའ་བ་ཕུན་ཚོགས་དབང་རྒྱལ་ལགས་དམ་པ་དེའི་སྐུ་ཚེའི་དུས་རིང་གི་བྱས་རྗེས་དང་། དེས་བོད་མིའི་ལས་དབང་གི་ཐོག་ལ་ཤུགས་རྐྱེན་ཇི་བྱུང་དང་། མ་འོངས་ལོ་རྒྱུས་ཀྱི་ལྟ་ཚུལ་ཇི་ཡོང་སོགས་ཀྱི་སྐོར་ལ་བགྲོ་གླེང་ལྷུག་པོ་ཞིག་གནང་ཡོད་པའི་སྐོར་གནས་ཚུལ་ཞིག་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་ཕྱི་ཟླ་4པའི་ཚེས་19ཉིན་རྒྱ་གར་རྡ་རམ་ས་ལར་འཚོགས་པའི་བགྲོ་གླེང་ཚོགས་འདུ་འདི་ནི། ཟླ་3པའི་ནང་འབའ་བ་ཕུན་ཚོགས་དབང་རྒྱལ་འདས་པའི་རྗེས་སུ་བཙན་བྱོལ་སྤྱི་ཚོགས་སུ་ཁོང་དང་འབྲེལ་ནས་འཚོགས་པའི་ཚོགས་འདུ་རིམ་པ་འཚོགས་པ་ནས་གཙོ་ཆེ་གཅིག་ཡིན་ཞིང་། བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ཁོང་གི་བཀའ་ཤག་གི་སྐབས་སུ་ཕུན་དབང་ལགས་ལ་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་ལམ་སྟོན་དང་གྲོས་བསྡུར་གནང་མྱོང་ཡོད་ཅེས་གསུངས་ཤིང་། ཕྱི་ལོ་1980་གྲངས་ནང་ རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་བསྐྱར་བཅོས་བྱས་པའི་སྐབས་ལ། ད་ལྟ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུང་ཡག་གི་མི་རིགས་འདྲ་མཉམ་གྱི་ཚིག་འདི་རྩལ་འདོན་དགོས་ཡོད་པའི་སྐོར་ལ་ཡང་སྙན་ཞུ་རིང་པོ་ཞིག་ཡོད་རེད། དེ་ངས་ཆ་ཚང་ཀློག་མྱོང་། དེ་ཚོའི་སྙན་ཞུ་དེ་ཚོའི་ཐོག་ནས་ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་རིམ་པས་ཐག་གཅོད། ང་ཚོའི་བཀའ་ཤག་སྐབས་ལ་རིམ་པས་ཐག་གཅོད་བྱས་པའི་བརྒྱུད་རིམ་དང་། ལྷག་པར་དུ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་དེའི་ནང་ལ། ཕུན་དབང་ལགས་ཀྱི་རྩོམ་ཡིག་དེ་ཚོའི་ནང་ནས་དོན་དག་མང་པོ་གླེང་ཡོད་རེད། ཚིག་ཡང་མང་པོ། ད་ང་ཚོ་བོད་པའི་སྐད་ཆ་བཤད་ན་ཚིག་རྐུ་མ་བརྐུས་ཟེར་བ། རྐུ་མ་དེ་བརྐུས་ཡོད་མ་རེད། ཕུན་དབང་ཁོ་རང་ལགས་ཀྱིས་མཁྱེན་པའི་ཐོག་ནས་དེའི་ནང་ཚིག་མང་པོས་ང་ཚོའི་བསམ་འཆར་ནང་ནས་བེད་སྤྱོད་བཏང་ཡོད་རེད། གང་ཡིན་ཟེར་ན་ལྕེ་དེ་ལྟ་གྲུབ་ཀྱི་ཚིག་ཅིག་སོང་ཡིན་ཙང་། ཚིག་ངེས་ཅན་ཅིག་བེད་སྤྱོད་མ་བཏང་པ་ཡིན་ན། ཨ་ནི་ཡང་ནོར་འཁྲུལ་འགྲོ་ཡག་གི་ཉེན་ཁ་ཡོད་དུས་སྐབས་ལ་དེ་འདྲ་ཚིག་མང་པོ་བེད་སྤྱོད་བཏང་ཡོད་རེད། དེ་ཚོ་སྐོར་ལ། དེ་བཞིན་རིན་པོ་ཆེ་མཆོག་གིས་ཕུན་དབང་ལགས་གྲྭ་སར་བཞུགས་ཡོད་ན་ནང་པའི་མཁས་དབང་འགྲན་ཟླ་བྲལ་བ་ཞིག་ཆགས་ཡོད་པ་དགོངས་ཀྱི་ཡོད་གསུངས་པ་དང་། ཁ་ཕྱོགས་གཞན་ལ་ཕྱིན་ཡོད་སྟབས་མར་ཁེ་སི་རིང་ལུགས་ཀྱི་མཁས་པ་ཞིག་ཆགས་པ་རེད་ཅེས་གསུངས་འདུག་དེ་ནས་ཡོ་རོབ་ཏུ་ཡོད་པའི་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཀྱིས་ཕུན་དབང་ལགས་དང་མཇལ་འཕྲད་བྱུང་སྟེ་ཆབ་སྲིད་ཀྱི་རིམ་པ་མ་ཡིན་པར་མི་སྒེར་གྱི་མི་གཤིས་བབ་བརླིང་བརྟན་གསུམ་ཡོད་པའི་སྐོར་ལ་འགྲེལ་བཤད་གནང་འདུག་ང་རང་གིས་ཁོ་རང་མཇལ་བའི་སྐབས་ལ་ཁོ་རང་གི་མཐོང་ཚུལ་ཤུགས་ཆེ་ཤོས་དེ་ག་རེ་བྱུང་ཟེར་ན། ཞེ་པོ་ཅིག་གི་མི་གཤིས་ཀ་འཇམ་པོ་རེད་ཤག་བཀའ་མོལ་གནང་དེ་ཚོ་སྐོར་དཔེ་འཇམ་པོ་ལྷོད་ལྷོད་བྱེད། ཨ་ནི་དེ་ནས་ཅིག་གི་བཀའ་མོལ་གནང་བའི་སྐབས་ལ་དངོས་གནས་ཅིག་གི་སྐད་ཆ་བཀའ་མོལ་གནང་བའི་སྐབས་ལ་ཡིན་ན་ཡང་དགོངས་པ་ཞེ་པོ་ཅིག་བཞེས་ཏེ། ཅིག་གང་བྱུང་མང་བྱུང་ཚིག་གཅིག་གི་ཡིན་ན་ཡང་ཚིག་ཐོས་པ་དང་མ་གོ་བ་དེ་འདྲ་བེད་སྤྱོད་བཏང་མི་ཅིག་རེད་མི་འདུག་གང་ལྟར་ཅིག་བཤད་བཞག་པ་ཚང་མ་ལོ་ཚིག་དང་ཚིག་ལྗིད་ཁོག་ཡོད་པ། ཨ་ནི་དོན་དག་ལོ་སྨིན་བཞག་པ། བགྲོ་གླེང་ཚོགས་འདུ་གོ་སྒྲིག་གནང་མཁན་ནི་རྡ་རམ་ས་ལའི་འབའ་བའི་སྐྱིད་སྡུག་རེད། བགྲོ་གླེང་དུ་མཉམ་ཞུགས་གནང་མཁན་ནི་བཀའ་བློན་ཁྲི་ཟུར་དང་དམིགས་བསལ་སྐུ་ཚབ། སྐུ་ཚབ་དོན་གཅོད། ཆེད་ལས་མཁས་པ་དང་། བོད་མི་མང་སྤྱི་འཐུས་དང་རྩོམ་པ་པོ་བཅས་ཡོད་ཅིང་། བོད་མི་གསར་བརྗེ་བ་ཞིག་ཞེས་པའི་འབའ་བ་ཕུན་དབང་ལགས་ཀྱི་སྲིད་དོན་གྱི་མི་ཚེའི་ཕྱག་དེབ་དབྱིན་སྐད་ནས་བོད་ཡིག་ཏུ་ནང་འདྲེན་ཞུ་མཁན་རྩོམ་པ་པོ་ཆུང་ཚེ་རིང་ལགས་ཀྱིས། ཕུན་དབང་ལགས་ཀྱི་ཀྱག་ཀྱོག་ཆེ་བའི་སྐུ་ཚེ་སྟོད་སྨད་ཀྱི་འཐབ་རྩོད་རྣམས་རིམ་པ་སོ་སོར་དབྱེ་ནས་གཟིགས་ཚུལ་གསུངས་ཏེ་མཇུག་བསྡོམས་དེ་འདྲ་ཞིག་བརྒྱབ་འདུག་ཚིག་ཁ་ཤས་ཞུས་པ་ཡིན་ན། ང་ཚོ་བོད་པའི་མིའི་ནང་ལ་1920 རྩ་གྲངས་ནས་ད་ལྟ་བར་དུས་ཚོད་དེའི་ནང་མི་དཀྱུས་མའི་ནང་ནས་ཁོང་འདྲ་བོའི་མི་གཅིག་བྱོན་པ་དེ་བསམ་ཡུལ་ལས་འདས་པ་ཅིག་རེད། དེབ་དེ་སུས་ཀློག་ནའི་ལས་མི་དེ་འདྲས་ཅིག་བྱུང་ཡོད་འགྲོ་བསམ་བསམ་ཡོད་མ་རེད། བསམ་ཡུལ་ལས་འདས་པ་ཅིག་རེད། ཁོང་ལྟ་བུའི་མི་གཅིག་བྱུང་བ་དེ་ཡག་གི་ཕྱོགས་ནས་ལྟ་གི་ཡིན་ན་རེད། སྡུག་གི་ཕྱོགས་ནས་ལྟ་གི་ཡིན་ན་རེད། ང་ཚོ་མི་རིགས་ཀྱི་གཟི་བརྗིད་ཅིག་རེད། ངས་ཞུ་ཡ་དེ་འདྲས་ཅིག་ཡིན། རྒྱ་ནག་གཞུང་གིས་བསྐྱར་དུ་བོད་མི་གླུ་བ་ཞིག་འཛིན་བཟུང་བྱས་ཏེ། གླུ་གཞས་སྒྱུ་རྩལ་གྱི་ལམ་ནས་བོད་མིའི་བདེ་སྡུག་ཞུ་འབོད་བྱེད་མཁན་བོད་མི་ཚོ་ལ་དམིགས་འབེན་བྱས་ཏེ་དམ་དྲག་དང་བཙོན་འཇུག་མུ་མཐུད་བྱེད་ཀྱི་ཡོད་པའི་སྐོར་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། བོད་མདོ་སྨད་རྔ་བའི་ཡུལ་གྱི་ཚོང་བ་སྐད་གྲགས་ཅན་པདྨ་རིག་འཛིན་ལགས་ནི་ད་ལྟ་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་ཡོད་རྒྱུ་གི་བོད་ནང་གི་གླུ་གཞས་སྒྱུ་རྩལ་བ་མཆོག་དར་དང་པདྨ་འཕྲིན་ལས། ཨ་མཆོག་ཕུལ་བྱུང་བཅས་ཀྱིས་གླུ་གཞས་འོད་སྡེར་འགྲེམས་སྤེལ་བྱེད་མཁན་གྱི་ཉེས་མིང་འོག་ནས། ཕྱི་ལོ་2013ལོའི་སྤྱི་ཟླ་5པའི་ཚེས་7ཉིན་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་པ་དང་། དེ་ནས་བཟུང་ད་ལྟའི་བར་དུ་ཁོང་གར་སོང་ཆ་མེད་དུ་གྱུར་ཏེ་གནས་སྟངས་གང་ཡང་ཤེས་རྟོགས་ཐུབ་བཞིན་མེད། དེ་བཞིན་བོད་ནང་གི་གླུ་གཞས་སྒྱུ་རྩལ་བ་འཕྲིན་ལས་ཚེ་དཀར་དང་གླུ་བ་ལོ་ལོ། པདྨ་འཕྲིན་ལས་དང་ཤ་བོ་བཀྲ་ཤིས། མཆོག་སྲེད་བཅས་ལ་ལོ་2ནས་ལོ་9བར་གྱི་བཙོན་འཇུག་ཁྲིམས་ཐག་རིམ་པས་བཅད་ཡོད་པ་མ་ཟད། ཨ་མཆོག་གླུ་བ་ཕུལ་བྱུང་དང་སྐལ་བཟང་ཡར་འཕེལ། མགོན་པོ་ཚེ་བརྟན་སོགས་འཛིན་བཟུང་བཙན་ཁྲིད་བྱས་ཚར་རྗེས་བཙོན་འཇུག་ཁྲིམས་ཐག་མ་བཅད་པ་དང་། ཡང་ན་དེ་ཚོའི་ཁྲོད་དུ་གར་སོང་ཆ་མེད་དུ་གྱུར་ཡོད་པ་ཡང་ཡོད། དཔེར་ན། གླུ་བ་ལོ་ལོ་ལགས་ཀྱིས་བོད་ཀྱི་དར་ཆ་སྒྲེང་ཤུགས་གངས་ཕྲུག་ཚོ་ཞེས་པ་དང་། ཨ་མཆོག་གླུ་བ་ཕུལ་བྱུང་གིས་བླ་མ་བཟང་པོ་ལ་སོགས་པའི་འདས་པའི་ལོ་ཤས་ཀྱི་ནང་དུ། བོད་ཀྱི་གླུ་གཞས་སྒྱུ་རྩལ་བ་ཚོས་མི་རིགས་ཀྱི་སྐད་ཡིག་དང་། བོད་རིགས་ནང་ཁུལ་མཐུན་སྒྲིལ་དགོས་པ། བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱ་དགོས་པ། ཁོར་ཡུག་སྲུང་སྐྱོབ། ཡང་ན་བོད་མིའི་སེམས་ནང་གི་དད་འདུན་མཚོན་པའི་གླུ་གཞས་བཏང་བ་རྣམས་ནི། རྒྱ་ནག་གིས་ཁ་བྲལ་གྱི་བྱ་སྤྱོད་ལ་ངོས་འཛིན་བྱས་པ་དང་། བོད་ཁུལ་གྱི་གླུ་བ་གླུ་མ་མང་པོ་ཞིག་གི་མདུན་ལམ་བཀག་འགོག་དང་ཉེས་ཆད་ལྕི་མོ་གཅོད་བཞིན་ཡོད། འདིའི་ཆེད་དུ་ཉེ་བའི་ཆར་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་ཡོད་པའི་བོད་རང་དབང་ལས་འགུལ་སྒྲིག་འཛུགས་ཀྱིས་བཙོན་འོག་གི་བོད་ཀྱི་གླུ་གཞས་སྒྱུ་རྩལ་བ་ཚོ་ཞེས་པའི་ལས་འགུལ་ཞིག་སྤེལ་ཏེ། འཛམ་གླིང་གི་ནང་གི་གླུ་གཞས་སྒྱུ་རྩལ་བ་སྐད་གྲགས་ཅན་ཚོ་གཙོ་བྱས་པའི་མི་རྣམས་ཀྱི་མཚན་རྟགས་བསྡུ་རུབ་ཀྱི་སྒོ་ནས། བོད་ནང་གི་གླུ་གཞས་སྒྱུ་རྩལ་བ་ཚོ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གྱི་ལས་འགུལ་ཞིག་སྤེལ་བཞིན་ཡོད་ལ། མཚན་རྟགས་བསྡུ་རུབ་ཀྱི་མཚན་རྟགས་བཀོད་མཁན་གྱི་མི་གྲངས་8000་ཚང་བ་དང་མཉམ་དུ། རྒྱ་ནག་གི་ཁྲིམས་ལུགས་བློན་ཆེན་ཝུའུ་ཨེ་དབྱིང་ལ་མཚན་རྟགས་8000་དང་སྙན་ཞུའི་ཡིག་ཆ་དེ་ཐད་ཀར་གཏོང་རྩིས་ཡོད་པ་རེད། ཕྱི་རྒྱལ་གྱི་ཚོགས་པ་དེས་བོད་རང་དབང་ལས་འགུལ་སྒྲིག་འཛུགས་འདི་ཡི་སྙན་ཞུ་དེའི་ནང་དུ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་རྩ་དོན་དོན་ཚན་19པའི་ནང་དུ་སྨྲ་བརྗོད་རང་དབང་གི་ཁེ་དབང་སྲུང་སྐྱོབ་ཡོད་པ་གཏན་འབེབས་བྱས་ཡོད་པ་དང་། རྒྱལ་སྤྱིའི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་གི་ཐོབ་ཐང་གྲོས་མཐུན་དོན་ཚན་15པའི་ནང་དུ། འཚོ་བའི་ནང་དུ་རིག་གཞུང་གི་ལས་འགུལ་ནང་མཉམ་ཞུགས་བྱ་ཆོག་པ་གི་ཐོབ་ཐང་གཏན་འབེབས་བྱས་ཡོད་པ་ལས། མི་རིགས་རང་གི་སྐད་ཡིག་གི་ནང་དུ་མི་རིགས་ཀྱི་གནད་དོན་དང་འབྲེལ་བའི་གླུ་གཞས་བཏང་བ་ནི་ཁྲིམས་འགལ་གྱི་ནག་ཉེས་མ་ཡིན་པས། བོད་ཀྱི་གླུ་གཞས་སྒྱུ་རྩལ་བ་ཚོ་གློད་གྲོལ་གཏོང་དགོས་པ་དང་། རྒྱ་ནག་གི་ཁྲིམས་ལུགས་བློན་ཆེན་གྱི་ངོས་ནས་རྒྱ་ནག་རང་གི་རྩ་ཁྲིམས་ཀྱི་ནང་གི་སྨྲ་བརྗོད་རང་དབང་ལ་བརྩི་སྲུང་དང་ལག་ལེན་བསྟར་རྒྱུའི་ལས་འགན་ཡོད་པ་འབོད་སྐུལ་ཞུས་འདུག། ད་ལྟའི་ཆར་རྒྱ་ནག་གི་ཁྲིམས་ལུགས་བློན་ཆེན་ལ་བསྐུར་རྒྱུ་གི་སྙན་ཞུ་འདི་ལ་མཚན་རྟགས་བཀོད་མཁན་མི་གྲངས་5000་ལས་བརྒལ་ཡོད་པ་དང་། དེ་ཚོའི་ཁྲོད་དུ་ཨ་མེ་རི་ཀ་གི་གླུ་གཞས་སྒྱུ་རྩལ་བ་སྐད་གྲགས་ཅན་ཨི་གི་པོབ་ལ་སོགས་པས་རྒྱ་ནག་གཞུང་ལ་བོད་ཀྱི་གླུ་གཞས་སྒྱུ་རྩལ་བ་རྣམས་གློད་གྲོལ་གཏོང་དགོས་པའི་མཚན་རྟགས་བཀོད་ཡོད་པ་རེད། ཡང་བོད་ཁམས་མི་ཉག་གི་ནང་ལ་ནགས་རི་དང་གྲོང་སྡེ་ས་ཁུལ་གྱི་ནང་ལ་མེ་སྐྱོན་ཚབས་ཆེ་ཞིག་བྱུང་སྟེ། མི་ཉག་ས་གནས་ཀྱི་གྲོང་མི་ཚོ་ལ་ཚེ་སྲོག་ལ་ཉེན་ཁ་དང་འཚོ་བར་གནོད་སྐྱོན་གྱི་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་ཡོད་འདུག། རྒྱ་གར་ལྷོ་ཕྱོགས་འབྲས་སྤུངས་དགོན་པའི་མི་ཉག་ཁམས་ཚན་གྱི་སྐུ་ཞབས་བློ་བཟང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་གསལ། མེ་སྐྱོན་ཐོག་མར་བྱུང་ས་དེ་ཆུ་རྒྱུད་ཞིག་ལུང་པ་དེ་གི་ཨ་ནི་ལུང་པ་གི་ཨ་ནི་མདའ་ལ་མ་ཨ་ནི་རྒྱ་མིའི་རྡོ་སྤྲད་མཁན་དེ་འདྲ་ཡོད་རེད་ལབ་འདུག། འོ་དེ་ཚོ་གི་ཨ་ནི་ཆུ་ཚོད་11་གི་ཨ་ནི་ཐོ་རངས་ཆུ་ཚོད་3་པ་ཡོད་ཡོད་དེ་ལ་ཨ་ནི་མེ་ཤོར་རྗེས་དེ་ནི་མ་ཨ་ནི་ཆེ་རུ་ཆེ་རུ་འགྲོ་ནས་ད་ལྟ་བར་དུ་ཉི་མ་ལྔ་དྲུག་ཅིག་འགྲོ་ཤག། སྐུ་ཞབས་བློ་བཟང་ལགས་ཀྱིས་གསུངས་དོན་ལྟར་བྱས་པ་ན། མེ་སྐྱོན་བྱུང་བའི་རྗེས་སུ་རྒྱ་ནག་གཞུང་གི་ས་གནས་མེ་གསོད་རུ་ཁག་དེ་དག་དུས་ཐོག་ཏུ་འབྱོར་མེད་པ་མ་ཟད། འབྱོར་བའི་རྗེས་སུ་ཡང་ཉེན་སྐྱོབ་རོགས་རམ་དེ་ཙམ་བྱས་མེད་པ་སོགས་ཀྱི་རྐྱེན་གྱིས་མི་མང་རྣམས་བློ་ཕམ་བྱུང་ཡོད་ཚུལ་དང་། ད་ག་ནང་བཞིན་ད་རེས་ཀྱི་མེ་སྐྱོན་འདི་ཡིས་སྲོག་སྐྱོན་སོགས་བྱུང་མེད་ཀྱང་། མི་མང་གི་མཁར་དངོས་ལ་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་མ་ཟད། ནགས་རི་མེ་སྐྱོན་ཚབས་ཆེ་བྱུང་བའི་རྐྱེན་གྱིས་ས་གནས་ཡུལ་མིའི་འཚོ་བའི་རྟེན་གཞི་གཙོ་བོ་དབྱར་རྩྭ་དགུན་འབུ་དང་ཤ་མོ་སོགས་ལ་ཡང་གནོད་སྐྱོན་བྱེད་སྲིད་པའི་བློ་འཚབ་ཆེན་པོ་ཡང་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། ཤིང་ནགས་རྒྱ་ཆེ་པོ་ཞེ་པོ་མེད་ཚུལ་ས་ཡིན་ཙང་། སྔ་མ་ཡིན་ན་དེ་ནང་ལོགས་ལ་དཔེ་ཨ་ནི་ལོ་ངོ་སྟོང་ཕྲག་རིང་མང་པོ་བསྡད་བསྡད་ཀྱི་ཤིང་ནགས་དེ་འདྲ་རྒྱ་ཆེན་པོ་ཡོད་རེད། ད་དེང་སང་དེའི་ཆ་ཚང་ཚིག་ས་ཡིན་ཙང་། ཨ་ནི་ད་ལྟའི་ཆ་ལ་ཨ་ནི་ཤ་མོ་རིགས་གོ་བ་ལ་མ་རག་པ་དང་། དེ་འདྲ་གི་དབྱར་རྩྭ་དགུན་འབུ་གོ་བ་མ་རག་གི་ཨ་ནི་དཔལ་འབྱོར་ཕྱོགས་ནས་གྱོང་གུན་རག་པ་དང་། ད་སང་ཉིན་ཨ་ནི་ཡ་ག་ཤ་འོ་དེ་ཨ་ནི་རི་དེ་ཚོ་ལ་ཤིང་ནགས་གང་ཅི་མེད་པ་ཆགས་ཡིན་ཙང་། སང་ཉིན་གནངས་ཉིན་ཡ་ཁ་ཤ་འོ་དེ་ཨ་ནི་ཆུ་ལོག་རྒྱག་གི་ཉེན་ཁ་དེ་འདྲ་ཧ་ཅང་གི་ཆེན་པོ་འདུག། བལ་ཡུལ་གྱི་ནང་གངས་རི་ཇོ་མོ་གླང་མར་གངས་རུད་ཀྱི་གནོད་སྐྱོན་ཚབས་ཆེ་ཞིག་བྱུང་བའི་རྐྱེན་གྱིས་ཤར་པ་རི་འཛེག་པ་འགའ་ཞིག་སྲོག་སྐྱོན་བྱུང་བའི་རྗེས་སུ། ཤར་པའི་རི་འཛེག་པ་ཚོས་ཁོང་ཚོར་བདེ་འཇགས་འགན་སྲུང་དང་གུན་གསབ་ཀྱི་ཐོབ་ཐང་སྤྲོད་དགོས་པའི་རྩོད་གླེང་བྱས་ཡོད་པའི་སྐོར་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བལ་ཡུལ་ཕྱོགས་ནས་རི་བོ་ཇོ་མོ་གླང་མའི་སྟེང་རི་འཛེག་བྱེད་མཁན་ཚོར་ལམ་རྒྱུས་རོགས་པ་བྱེད་མཁན་ཤར་པའི་མི་རིགས་ཁག་ཅིག་ད་ལོ་ཇོ་མོ་གླང་མའི་སྟེང་རི་འཛེག་བྱེད་མཁན་ཚོར་གང་ཅིའི་གྲ་སྒྲིག་བྱེད་བཞིན་ཡོད་པའི་སྐབས་དེར། ད་ལན་ཕྱི་ཚེས་18་ཞོགས་པ་ཆུ་ཚོད་6་དང་ཕྱེད་ཀ་ཙམ་ལ་ཇོ་མོ་གླང་མའི་སྟེང་གངས་རུད་ཚབས་ཆེ་ཞིག་བརྒྱབ་ཡོད་པ་དེ་བར་ཤར་པ་ལམ་རྒྱུས་བྱེད་མཁན་མི་གྲངས་16་ཙམ་ཞིག་རྐྱེན་ལམ་དུ་སོང་ཡོད་པ་རེད། བལ་ཡུལ་གཞུང་གིས་རྐྱེན་འདས་སུ་གྱུར་བ་ཚོའི་རྗེས་ཤུལ་ནང་མི་ཚོར་གུན་གསབ་སྤྲོད་ཕྱོགས་ཐད་འདོད་བློ་མི་ཁེངས་པའི་གནས་སྟངས་ཁག་ལ་བརྟེན་ནས་རི་འཛེག་ལས་དོན་ཁག་མཚམས་འཇོག་བྱས་ཏེ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་རྒྱུའི་ཉེན་བརྡ་བཏང་བ་དེ་ཡིས་ཕྱི་རྒྱལ་ཡུལ་གྲུ་ཁག་ནས་སླེབས་པའི་རི་འཛེག་པ་ཚོར་སེམས་འཚབ་ཆེན་པོ་ཞིག་དང་། བལ་ཡུལ་གཞུང་ལ་ནམ་དུས་འདི་ཡོང་སྒོ་ཆེན་པོ་ཡོད་པ་ཁག་ལ་དོ་ཕོག་ཡོང་རྒྱུའི་ཉེན་ཁ་ཞིག་བྱུང་ཡོད་པ་རེད། ཤར་པ་གངས་འཛེག་ལམ་རྒྱུས་པ་ཚོས་བལ་ཡུལ་གཞུང་ལ་དགོས་འདུན་ཁག་ཅིག་བཏོན་ཡོད་པ་དེའི་ནང་། བལ་ཡུལ་གཞུང་ཕྱོགས་ནས་ཁོང་ཚོར་ཉེན་སྲུང་མ་དངུལ་ཟུར་འཇོག་དགོས་པ་དང་། རྐྱེན་འདས་སུ་གྱུར་བ་ཚོར་གུན་གསབ་མང་དུ་གཏོང་དགོས་པའི་སྐོར་དང་། ལས་ཀའི་མཐུན་རྐྱེན་དང་ཐོབ་ཐང་བཟང་དུ་གཏོང་དགོས་པ་དེ་དག་གཞུང་གི་སྒྲིག་གཞི་ཁག་གི་ནང་བཅུག་དགོས་པའི་དགོས་འདུན་བཏོན་ཡོད་པ་རེད། འདས་གྲོངས་སོང་བ་ཚོའི་ཕུང་མཆོད་ཁག་ཅིག་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུའི་ནང་བྱས་ཡོད་འདུག་པ་དང་། སྐབས་དེར་རྒྱལ་ས་ཀཏ་མན་ཌུའི་ནང་མི་མང་བརྒྱ་ཕྲག་མང་པོས་ལམ་ཟུར་དུ་རུ་བསྒྲིགས་ནས་ནང་པའི་དར་ཆ་དང་སྤོས་སོགས་མཆོད་པའི་ཡོ་བྱད་ཁག་ལག་ཏུ་འཁྱེར་ནས། གངས་རིའི་སྟེང་འཆི་སྐྱོན་བྱུང་བའི་ཕུང་པོ་ཁག་དུར་སར་བསྐྱལ་ཡོད་འདུག་པ་དང་། ཕུང་མཆོད་སྐབས་སུ་དགེ་འདུན་པ་དང་བཙུན་མ་མང་པོས་ཆེད་ཕེབས་ཐོག་སྨོན་ལམ་གསོལ་འདེབས་དང་ནང་པའི་སྲོལ་རྒྱུན་ལྟར་ཕུང་མཆོད་ཞུས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། ད་ག་ནང་བཞིན་དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་རྒྱལ་སྤྱི་དང་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཉིན་ལྟར་གསན་རྒྱུ་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ཚོའི་དངོས་གཞིའི་བགྲོ་གླེང་འགོ་མ་ཚུགས་གོང་དུ་དཔྱད་ཞིབ་ཀྱི་ལེ་ཚན་ལ་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་མཚན་མོ་བདེ་ལེགས་ཞུ། རྒྱ་ནག་གི་སྤྱི་ཚོགས་དང་ཆབ་སྲིད་ལ་དེང་སྐབས་བཟང་སྤྱོད་ཀྱིས་ཕོངས་པ་དང་བརྟན་ལྷིང་མི་ཡོང་མཁན་སོགས་ཀྱི་དཀའ་ངལ་འཕྲད་པའི་སྐབས་དེ་ཚོ་ལ་ཐབས་ལམ་ག་འདྲས་ཅིག་བརྒྱུད་ནས་སེལ་དགོས་མིན་དོན་གཉེར་བྱེད་བཞིན་པའི་སྐབས། ལྟ་ཚུལ་འདྲ་མིན་བྱུང་བའི་ནང་། དམར་ཤོག་ཚོགས་པའི་ཚོགས་གཙོ་ཞི་ཅིན་ཕིང་གིས་རྒྱ་ནག་གི་གནའ་རབས་ཀྱི་སྲོལ་རྒྱུན་རིག་གཞུང་དང་ཐ་ན་ནང་ཆོས་ནུས་པ་ཆེ་རུ་བཏང་ནས་དཀའ་ངལ་དེ་ཚོ་གདོང་ལེན་བྱེད་དགོས་པའི་བསམ་ཚུལ་ཐོན་ཡོད་པ་རེད། ཉེ་ཆར་རང་ཟླ་བ་སྔོན་མ་ཞི་ཅིན་ཕིང་གིས་ཧྥ་རན་སི་གི་རྒྱལ་ས་ཕ་རིས་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་རིག་གཞུང་ཚན་རིག་བཅས་ཀྱི་ལྷན་ཚོགས་ཡུ་ནེ་སི་ཀོ་27པའི་ཐོག་ལ་གཏམ་བཤད་ཅིག་བྱས་པའི་སྐབས། ནང་ཆོས་ཀྱིས་རྒྱ་ནག་མི་རིགས་ཀྱི་རིག་གཞུང་ལ་ཤུགས་རྐྱེན་གཏིང་ཟབ་པོ་སོགས་ཡོད་པ་དང་། རྒྱ་ནག་གི་རིག་གཞུང་གི་ཆ་ཤས་གལ་ཆེན་པོ་ཅིག་ལ་བཤད་ཡོད་པ་མ་ཚད། ཡང་ཉེ་དུས་རྒྱ་ནག་ནང་གི་གནད་ཡོད་མི་སྣ་ཁག་ཅིག་གིས་ཡོངས་གྲགས་ཐོག་རྩོམ་རིག་སྤེལ་ཏེ། སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གཞུང་གི་དཔོན་རིགས་ཚོའི་ནང་ལ་རྒྱ་ནག་གི་སྲོལ་རྒྱུན་གྱི་རིག་གཞུང་དང་ནང་ཆོས་སླར་གསོ་བྱས་ཏེ། དེང་སྐབས་རྒྱ་ནག་གི་སྤྱི་ཚོགས་ལ་འཕྲད་པའི་དཀའ་ངལ་རྣམས་སེལ་དགོས་པའི་སློབ་སྟོན་བྱས་ཡོད་པ་དྲིལ་བསྒྲགས་རིགས་བྱུང་ཡོད་པ་རེད། དེ་རིང་གི་ང་ཚོའི་ལས་རིམ་འདི་ནང་ཞི་ཅིན་ཕིང་གི་བསམ་ཚུལ་དེ་ཚོས་རྒྱ་ནག་གི་རྒྱལ་ཁབ་ཀྱི་ངོ་བོ་དང་དམིགས་བསལ་དུ་བོད་དང་རྒྱ་ནག་གི་འབྲེལ་བའི་ནང་ལ་དོན་སྙིང་ག་འདྲས་ཅིག་བྱུང་ཟིན་པ་སོགས་ཀྱི་སྐོར་ལ་འདི་གའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཅིག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ཞི་ཅིན་ཕིང་གིས་རྒྱ་ནག་གི་རིག་གཞུང་གི་ནང་ནང་ཆོས་དེ་གལ་ཆེན་པོ་ཅིག་ཡིན་པ་དང་། དེ་བཞིན་ནང་ཆོས་ཀྱི་ནུས་པ་ཆེ་རུ་གཏང་དགོས་པ་སོགས་ཀྱི་གཏམ་བཤད་རིམ་པ་བྱས་ཡོད་པའི་བཟོ་དེ་ཚོའི་ནང་གི་གཙོ་བོ་དེ་གའི་དེ་ག་རེ་ཞིག་ཆགས་ཀྱི་ཡོད་པ་ང་ཚོའི་ལས་རིམ་གསན་མཁན་རྣམ་པ་ཚོ་ལ་ངོ་སྤྲོད་ཞིག་གནང་རོགས་གནང་། དེའི་གཙོ་བོ་དེ་ད་ག་ཚོད་རེད་ཅིག་ད་ཉིན་ཐོག་ནས་ཡིན་ན་ཞི་ཅིན་ཕིང་གིས་ནང་ཆོས་དོ་སྣང་བྱེད་ཀྱི་ཡོད་རེད། སྤྱིར་བཏང་ཆོས་ཁོ་རང་དོ་སྣང་བྱེད་ཀྱི་ཡོད་རེད། རྒྱ་ནག་གི་སྲོལ་རྒྱུན་རིག་གཞུང་དོ་སྣང་བྱེད་ཀྱི་ཡོད་རེད་ཟེར་ད་ཕྱིའི་མི་འདི་ཏོག་ཙམ་བཤད་པ་རེད། ད་ཡིན་ན་ལས་ཐད་ཀར་གྱི་དེ་ཚོ་དངོས་གནས་ཡིན་མེད་དེ་ཚོ་གསལ་པོ་ཞིག་ཡོད་མ་རེད། ད་ཡིན་ན་ལས་འདས་པའི་ཟླ་བ་གཅིག་གཉིས་ནང་ལ་ཡ་དེ་ཡིན་ན་ཕལ་ཆེར་དངོས་གནས་ཡིན་པ་ཅིག་གསལ་པོ་ཆགས་ཤག་བསམ་གྱི་འདུག་གཅིག་དེ་ཡིན་ན་དཔེར་ན་ཆ་བཞག་ན། དེ་སྔའི་རྒྱ་ནག་གི་ཆོས་དོན་ལས་ཁུངས་འགོ་ཁྲིད་གཙོ་བོ་ཡིན་པ་ཡེ་ཞའོ་ཝང་གིས་ཉེ་དུས་རང་གི་རྩོམ་ཅིག་བྲིས་བྱས་ཡིན་ན། རྩོམ་འདིའི་ནང་ལོགས་ལ་ཡ་ད་ཞི་ཅིན་ཕིང་གིས་ཡིན་ན་རྒྱ་ནག་ནང་ཁུལ་དཔོན་རིགས་ནང་ལོགས་ལ་ཡ་ཡིན་ན་རྒྱ་ནག་གི་སྲོལ་རྒྱུན་གྱི་རིག་གཞུང་དང་ད་ནང་ཆོས་དེ་ཚོ་ཡིན་ན་ག་ཚོད་རེད་ཅིག་ཡར་བླང་ཡ་དང་དེ་ཚོ་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་རེད་ཟེར་བྱས་བཤད་པའི་རྩོམ་ཅིག་སྤེལ་ཡོད་རེད། ཨ་ནི་དེ་ལས་གལ་ཆེ་ཅིག་ཡིན་ན། ཉེ་དུས་ཡིན་ན་ཞི་ཅིན་ཕིང་ཕ་གིར་ད་ཕ་རི་སི་ལ་ཡ་ཧྥ་རན་སི་རྒྱལ་ས་ཕ་རི་སི་ལ་ཡ་ཕྱིན་བྱས་གཏམ་བཤད་བྱས་པའི་སྐབས་ལ་ཡ་གཏམ་བཤད་འདི་ནང་ལོགས་ལ་ཡ་དུམ་བུ་རེ་ངེས་ཅན་ཅིག་ཡིན་ན་རྒྱ་ནག་ནང་ལོགས་ཀྱི་ད་རྒྱ་མིའི་ཨ་ནི་ནང་ཆོས་དེ་ག་འདྲས་དར་ཡོད་མེད། ག་ཚོད་ཕུན་སུམ་ཚོགས་པོ་ཡོད་མེད། རྒྱ་མིའི་རིག་གཞུང་དང་ཨ་ནི་འབྲེལ་བ་དེ་ག་འདྲས་བྱུང་ཡོད་མེད་དེ་ཚོ་མང་པོ་བཤད་ཤག་དེ་ངས་ཚོད་དཔག་བྱས་པ་ཡིན་ན། རྒྱ་ནག་དམར་ཤོག་གི་འགོ་ཁྲིད་ཀྱིས་ནང་ཆོས་སྐོར་ལ་ཡང་ད་ག་ཚོད་ཅིག་ག་ཚོད་རེད་བཟང་ཕྱོགས་ཐོག་ནས་ད་ནི་ནང་ཆོས་སྐོར་ད་མང་པོ་བཤད་ཡོད་རེད། བཟང་ཕྱོགས་ཐོག་ནས་བཤད་པ་དེ་ཡིན་ན་ཕལ་ཆེར་ངས་མཐོང་མ་མྱོང་། ཕལ་ཆེར་ཐེངས་མ་དང་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་ཡང་ཅིག་ཞི་ཅིན་ཕིང་གིས་ཉེ་དུས་ད་ཐའེ་ཝན་གྱི་ཕ་གིའི་ཡང་བླ་མ་ཡིན་ན་ཤིན་ཡུན་ཟེར་མཁན་ཅིག་ཡོད་རེད། འདི་དང་ཡིན་ན་ཨ་ནི་ཐུག་འཕྲད་རེ་ཐེངས་མ་གསུམ་བྱས་པ་མ་ཟད་ཡིན་ན། དེའི་ཨ་ནི་བྱས་པའི་གནས་ཚུལ་དེ་ཚོ་རྒྱ་ནག་གི་གཞུང་འབྲེལ་གྱི་ག་ཚོད་རེད་ད་གསར་ཤོག་དེ་ཚོ་ནང་བཏོན་བྱས་ཡིན་ན་ཨ་ནི་གསར་ཤོག་དེ་ཚོའི་འགོ་བརྗོད་ད་ཡིན་ན་ཤིན་ཡུན་ཁྱེད་རང་གིས་ང་སྤྲད་པའི་དེབ་དེ་ག་ཡིན་ན་ཚང་མ་ངས་ཀློག་པ་ཡིན་ཟེར་བྱས་ད་ནང་ཆོས་དོ་སྣང་ཡོད་པའི་རྣམ་པ་ཞིག་བསྟན་པ་དེ་ཚོ་ཡིན་ན་ངས་བྱས་ན་སྤྱིར་བཏང་གི་གསར་འགྱུར་ཅིག་མ་རེད་བསམ་འདུག་དེ་ཡིན་ན་ཞེ་པོ་ཅིག་ཁོ་ཚོས་གྲ་སྒྲིག་དང་རྒྱུ་མཚན་ལྡན་པའི་ཐོག་ནས་སྟོན་ཕྱོགས་ཅིག་རེད་བསམ་གྱི་འདུག་བྱས་ཙང་ད་ག་འདྲ་ཞི་ཅིན་ཕིང་གིས་སྲོལ་རྒྱུན་རིག་གཞུང་ཡིན་ནའི་རེད། ལྷག་པར་དུ་ནི་ནང་ཆོས་དེ་ག་འདྲ་ད་བེད་སྤྱོད་བཏང་དགོས་བསམ་ནའི་རེད། ག་འདྲ་དེ་བྱེད་དགོས་པ་དེ་ཕལ་ཆེར་གསལ་པོ་གསལ་པོ་འགྲོ་གི་འདུག་བསམ་གྱི་འདུག་ནང་ཆོས་དེ་ང་ཚོ་བོད་པའི་རིག་གཞུང་དང་རིག་གནས་ཀྱི་གཙོ་བོ་ཅིག་ཡིན་དུས། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་གནས་ཚུལ་དེ་འདྲའི་ཁ་ཕྱོགས་བསྒྱུར་དུས་ཙམ་པ་དེ་གས་རྒྱ་ནག་རང་གི་ཆབ་སྲིད་དང་དེ་བཞིན་བོད་པ་སོགས་ལ་ཡང་ཤུགས་རྐྱེན་འདྲ་བོ་ག་འདྲ་རེ་ཅིག་ཡོང་བ་ཡོད་རེད། འདུག་ད་དཔེར་ན་ཆ་བཞག་ན་ཞི་ཅིན་ཕིང་ད་ལྟ་བཤད་པ་དེ་ཕ་གིའི་ཕ་རི་སི་ལ་ཡ་གཏམ་བཤད་བྱས་པའི་སྐབས་ལ་ཡིན་ནའི་རེད། འདི་རྗེས་ལ་ཡ་ད་སྟོན་པ་དེ་ཚོ་གང་ལོག་ད་ཐུག་ཡ་དེ་བླ་མ་དེ་རྒྱ་མིའི་ག་ཚོད་རེད་ནང་ཆོས་ད་རྒྱ་མིའི་ནང་ཆོས་དང་བོད་བརྒྱུད་ནང་ཆོས་དེ་ལས་ཁྱད་པར་གོ་རོ་ཡོད་རེད། ཨ་ནི་རྒྱ་མིའི་ག་ཚོད་རེད་རིག་གཞུང་དང་ཡེ་ཞའོ་ཝང་གི་དེ་བཤད་དེ་ཚོ་ཡིན་ན་རྒྱ་མི་ཁོ་རང་ཚོའི་སྲོལ་རྒྱུན་གྱི་རིག་གཞུང་ད་རྦད་དེ་ཁོན་ཧྥུ་ཤི་ཡན་ནས་རེད། ད་སྔ་མོ་ཡིན་ན་བོད་དང་བར་ཡིན་ན་རུ་ལུགས་ཟེར་བྱས་བསྒྱུར་དགོས་རེད། རྦད་དེ་ཁུང་ཙི་རུ་ལུགས་དེ་ཚོའི་ལྟ་བ་དང་དེ་ཚོ་གཙོ་བོ་བཤད་ཤག་ད་འདི་བཤད་དུས་ངས་བྱས་ན་ཁོས་རྒྱ་ནག་གཞུང་ངོས་ནས་གཟབ་གཟབ་བྱེད་དགོས་ཅེས་བསམ་གྱི་འདུག་ག་རེ་ཡིན་ཟེར་ན། རྒྱ་ནག་དེ་ཡིན་ན་ད་དར་གས་སུ་ལོ་5000ཡོད་པའི་གནའ་བོའི་རྒྱལ་ཁབ་ཅིག་ཡིན་ཟེར་གྱི་ཡོད་རེད། ད་དངོས་གནས་རེད་ལ། ཡིན་ནའི་ལས་ད་ལྟའི་རྒྱ་ནག་ད་བོད་མཉམ་དུ་བཅུག་བཞག་པའི་རྒྱ་ནག་དེ་ཡིན་ན་ཅིག་གནའ་རབས་ཀྱི་རྒྱལ་ཁབ་དེ་གས་མ་རེད། དེ་ཡིན་ན་གཅིག་སྟོང་ག་ཚོད་རེད་ཅིག་གི་913ལོ་དང་བར་ལ་ཡ་མན་ཇུའི་རྒྱལ་ཁབ་དེ་ཡིན་ན་མེད་པ་ཆགས་པའི་སྐབས་ཡིན་ན་བསམ་བློ་གཞི་ནས་བཏང་བཞག་འགྱོ་བཏང་1950ང་གྲངས་དང་བར་གཞི་ནས་ཡིན་ན་དངོས་གནས་ལག་ལེན་བཀལ་བའི་ཡིན་ན་རྒྱལ་ཁབ་གསར་པ་དེ་རེད། ད་དང་པོ་ཡིན་ན་ལག་ལེན་བཀལ་བའི་སྐབས་ཡིན་ན་རྒྱ་ནག་གི་ག་ཚོད་རེད་ད། ཅིག་གཞུང་གི་ཨ་ནི་རྐང་པ་བཙུགས་ས་དེ་དམར་ཤོག་ཡིན་དུས་དམར་ཤོག་ཟེར་མཁན་དེ་མི་རིགས་ཡོད་མ་རེད། ལོ་རྒྱུས་ཡོད་མ་རེད། བྱས་ཙང་བོད་པ་དང་རྒྱ་མི་གཉིས་ཆར་ག་འདྲས་ད་ག་འདྲ་དབང་བོར་བསྡུས་བྱས་དུས་དཀའ་ངལ་གང་ཡང་ཡོད་མ་རེད། ད་གལ་སྲིད་འདི་ལ་ཡང་དམར་ཤོག་གི་བསམ་བློ་དེ་ཚབ་ཡ་ཡིན་ན་རྒྱ་མིའི་རིག་གཞུང་དང་རྒྱ་མིའི་སྲོལ་རྒྱུན་དང་རྒྱ་མིའི་ལོ་རྒྱུས་ཅིག་བཤད་ཅིག་རྐང་པ་བཙུགས་དགོས་བསམ་པ་ཡིན་ན་ད་དེ་ཡིན་ན་ང་ཚོའི་བོད་པའི་རིག་གཞུང་གི་འདུ་ཤེས་དེ་དང་ཁ་ཁ་ཡིན་དུས་ཙམ་པ་ཡིན་ན་ད་རྒྱ་ནག་ངོས་ནས་བྱས་ན་ག་འདྲས་བྱས་བྱས་ད། རྒྱལ་ཁབ་གསར་པ་དེ་ནང་ལོགས་ལ་ཡ་བོད་དེ་མུ་མཐུད་བྱས་མངའ་ཁོངས་ཉར་ཡག་ལ་ཡ་ཡིན་ན་ངས་བྱས་ན་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད་བསམ་གྱི་འདུག་ད་སྤྱིར་བཏང་ཡིན་ན་དེ་འདྲའི་དཀའ་ངལ་འཕྲད་པ་དེ་ཡིན་ན་རྒྱ་ནག་གཅིག་པོ་མ་རེད། རྒྱལ་ཁབ་གཞན་པ་མང་པོ་ཡོད་རེད། ད་ཁོ་ཐབས་ཤེས་རེ་སྤྱིར་བཏང་བྱས་པ་གཉིས་ཡོད་རེད། གཅིག་དེ་ཡིན་ན་གཅིག་གི་རིག་གཞུང་གཞན་པ་ལ་མེད་པ་བཟོས་རྩ་མེད་བཏང་། ཁོ་རང་ཚོ་རིག་གཞུང་དེ་གཅིག་གྱུར་བཟོ་ཡག་རེད། གཉིས་པ་དེ་ཡིན་ན་གང་ལྟར་རིག་གཞུང་མ་འདྲ་དེ་ཚོ་རྒྱལ་ཁབ་གཅིག་ནང་ལོགས་ལ་ཡ་དུས་མཉམ་དུ་ཡིན་ན་གནས་ཐུབ་བྱེད་ཡག་དེ་ཡིན་ན་གལ་ཆེན་པོ་ཞིག་རེད། ད་བོད་པའི་རིག་གཞུང་གསུམ་དེ་དངོས་གནས་ཞེ་དྲག་གི་རྒྱ་མི་ནང་བཞིན་གྱི་རིག་གཞུང་གི་ལོ་རྒྱུས་དང་ད་ཆ་རྐྱེན་ལྡན་སྐྱོར་གསུམ་དང་མེད་པ་བཟོ་ཡག་ད་ཁག་པོ་ཞེ་དྲག་རེད། བྱས་ཙང་ངའི་རེ་བ་ལ་བྱས་པ་ཡིན་ན་ད་སྤྱིར་བཏང་བྱས་པ་ཡིན་ན་རྒྱ་ནག་གཞུང་གལ་སྲིད་རིག་གཞུང་གཙོ་བོ་གཅིག་བེད་སྤྱོད་བཏང་དགོས་བསམ་གྱི་ཡོད་ན་ད་མཉམ་གནས་བྱེད་ཡག་ཅིག་གི་ལམ་ཁ་ཅིག་ལ་འགྲོ་ཡག་དེ་ནི་གལ་ཆེན་པོ་ཞེ་དྲག་ཆགས་དགོས་བསམ་གྱི་འདུག་ཉེ་དུས་རང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་ལ་བཀའ་སློབ་གནང་པའི་སྐབས་སུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ནང་ཆོས་ལ་ངོས་འཛིན་གནང་སྟངས་དེ་ལ་ཡང་བསྔགས་བརྗོད་གནང་འདུག་ཨང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ནང་ཆོས་ལ་ངོས་འཛིན་དེ་འདྲའི་བྱས་པ་དེ་གས་ངོ་མ་ཡིན་ན། ཨ་ནི་ང་ཚོ་བོད་པ་ཚོ་ལ་བཟང་ཕྱོགས་ཀྱི་གོ་སྐབས་ཅིག་དང་བཟང་ཕྱོགས་ཀྱི་ཤུགས་རྐྱེན་ཡོང་སྲིད་པ་ཅིག་མ་རེད་པས། ད་ཕལ་ཆེར་འདི་ཞི་ཅིན་ཕིང་གིས་ནང་ཆོས་ལ་དོ་སྣང་བྱེད་ཀྱི་ཡོད་པ་དེ་ཡིན་ན་འདི་སྔོན་ནས་ད་དོགས་པ་ཡོད་དེ་ལས་ད་ལྟ་ཕལ་ཆེར་ངོ་མ་ཡིན་མིན་དེ་ལ་ཕལ་ཆེར་དོགས་པ་སྐྱེ་མི་དགོས་ཡ་ཅིག་རེད་ཤག་ངོ་མ་ཡིན་ས་རེད། ད་ཡིན་ནའི་ལས་དོ་སྣང་བྱས་པ་ཙམ་གྱིས་དངོས་གནས་དེ་ལག་ལེན་སྐྱེལ་ཐུབ་ཀྱི་རེད་པས། ད་ལྟ་ཡིན་ན་བཤད་ཏན་ཏན་ཡོད་མ་རེད། ལག་ལེན་སྐྱེལ་བ་ཡིན་ན་ལག་ལེན་གཏིང་ཟབ་ལོས་སྐྱེལ་གྱི་རེད། རྒྱ་ཆེ་ཆུང་སྐྱེལ་གྱི་རེད། དེ་ཡིན་ན་ད་ལྟ་ཡིན་ན་ད་སུ་གང་ཅིག་བཤད་མ་ཐུབ་ཅིག་རེད། ད་གལ་སྲིད་ཞི་ཅིན་ཕིང་གིས་དངོས་གནས་དེ་ཞེ་པོ་ཅིག་རྒྱ་ཆེན་པོ་དང་རྒྱ་ནག་ནང་ལོགས་ལ་ཡ་དངོས་གནས་ནང་ཆོས་དེ་ཞེ་པོ་ཅིག་ཡ་རྒྱ་ཆེན་པོའི་ཁྲོམ་ར་སོགས་ལ་ཅིག་ཡར་བསླང་ཡག་གི་འདི་གི་འཆར་གཞི་ཡོད་པ་དང་དངོས་གནས་ཁོས་དོན་འཁྱོལ་བྱས་པ་ཡིན་ན་ད་འདིའི་ག་ཚོད་རེད་ཅིག་བོད་ལ་ཡ་ཤུགས་རྐྱེན་དེ་ནི་ཞེ་པོ་ཅིག་ཆེན་པོ་ཐེབས་རྒྱུ་ཡིན་པ་དེ་ཏན་ཏན་རེད་བསམ་གྱི་འདུག་ད་ཁོ་བཟང་ཕྱོགས་ནས་ཡོད་རེད། ངན་ཕྱོགས་ནས་ཡོད་རེད། གོ་སྐབས་ཟེར་དེ་ག་དུས་ཡིན་ནའི་ཉེན་ཁའི་མཉམ་དུ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ནང་ཆོས་ད་ཁྲོམ་ར་དེ་རྒྱ་ནག་ནང་ལོགས་ཡ་ཅིག་སྒོ་ར་ཕྱེ་བ་ཡིན་ན་ད་མི་ཁྲོམ་ར་དེའི་ནང་ལོགས་ལ་ཡ་ནང་ཆོས་ཀྱི་ད་མ་རྩ་ར་ཆེ་ཤོས་དེ་ཡིན་ན་ད་དངོས་གནས་ཅིག་བོད་པ་ཡོད་དགོས་ཀྱི་རེད། ད་ལྟ་ཡིན་ན་ཁ་སང་ག་ཚོད་ཞི་ཅིན་ཕིང་གིས་ཕ་རི་སི་ལ་ཡ་ཨ་ནི་གསུང་གཏམ་བཤད་འདི་ནང་ལོགས་ལ་ཡ་ནང་ཆོས་བཤད་མི་ཤེས། བོད་པའི་ནང་ཆོས་ཅེས་བཤད་མི་འདུག་མ་བཤད་ཡ་རྒྱུ་མཚན་ག་ཟེར་ན་ད་གལ་སྲིད་བོད་པའི་ནང་ཆོས་བཤད་པ་ཡིན་ན་ད་ད་ལྟ་རྒྱ་ནག་དང་བོད་བར་ལ་འབྲེལ་བའི་ནང་དཀའ་ངལ་དེ་ཚོ་མང་པོ་ཞེ་པོ་ཅིག་ཡིན་ན་དཀའ་ངལ་གྱི་ད་ངོ་བོ་སོགས་ར་ངོ་བོ་དེ་དངོས་གནས་མིན་པ་ཡིན་ན་ལས་མཚོན་རྟགས་གཙོ་བོ་དེ་ཡིན་ན་ད་དགོན་པ་དང་དེ་འདྲ་མ་འགྲིག་པ་ཆགས་བསྡད་ཡོད་རེད། གལ་སྲིད་རྒྱ་ནག་གཞུང་གིས་ནང་ཆོས་ལ་ལྟ་ཚུལ་གཞན་པ་བརྗོད་པ་ཡིན་ན་འགྱུར་ལྡོག་གཏང་གི་ཡོད་ན་ད་དགོན་པ་དང་དེ་ཚོ་འབྲེལ་བ་འགྱུར་ལྡོག་གཏང་དགོས་ཀྱི་རེད། མ་གཞི་ནས་ད་ལྟ་ཁོ་རང་ནས་ཡིན་ན་རྒྱ་ནག་ནང་ལོགས་དེ་རིང་ཁ་སང་ཡིན་ན་ངས་ཤེས་ཡ་བྱས་པ་ཡིན་ན་རྒྱ་ནག་གི་ད་དོ་མི་རྒྱུ་ཆེན་པོ་ཡིན་ནའི་རེད། སློབ་སྦྱོང་ཡག་པོ་ཡིན་ནའི་རེད། འདི་ནང་ལོགས་ལ་ཡ་བོད་པའི་ནང་ཆོས་ལ་ཡ་ད་གང་ལྟར་ཆོས་བྱེད་མཁན་དེ་ཤུགས་ཆེར་ཞེ་པོ་ཕྱིན་བྱས་ཡིན་ན་ད་ལྟ་ཁོ་རང་ནས་རྒྱ་བོད་ཀྱི་འབྲེལ་བ་དེ་ལ་ཡ་གང་ལྟར་གསར་པ་ཅིག་ཆགས་ཚར་གྱི་འདུག་དེ་འདྲ་སོང་ཙང་ད་གལ་སྲིད་ཞི་ཅིན་ཕིང་ང་ད་ཁོ་རང་བཤད་པ་ནང་བཞིན་ཅིག་དངོས་གནས་ཡོང་གི་ཡོད་པ་ཡིན་ན། ཨ་ནི་ངས་བྱས་ན་བོད་པའི་ངོས་ནས་བྱས་ན་ཧ་ལམ་ཅིག་ས་རྒྱ་གསར་པ་ཅིག་ཐོན་ཡོང་བྱས་ཡིན་ན་རྒྱ་བོད་ཀྱི་འབྲེལ་བ་དེ་བསྐྱར་དུ་གང་ལྟར་སྔ་མོ་དང་མ་འདྲ་གི་ཨ་ནི་འབྲེལ་བ་གསར་པ་ཅིག་བཙུགས་ཡག་གི་གོ་སྐབས་ཅིག་ཡོད་རེད་ལ། ད་ག་ནང་བཞིན་གྱི་ཡག་པོ་མ་བྱུང་བ་ཡིན་ན་ཉེན་ཁའི་ད་ག་ཚོད་ཡོད་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་ལས་གཙོ་གཉེར་གནང་གི་རེད། ད་ལྟ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་ཟུར་འདས་པོ་སྡེ་དགེ་བ་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་གྱི་མི་ཚེའི་ལོ་རྒྱུས་དཔེ་དེབ་ཁག་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ། རྒྱ་གར་རྡ་རམ་ས་ལ་ནས་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་གྱི་ལོ་རྒྱུས་དཔེ་དེབ་21གི་མཐའ་མའི་ཞུ་དག་པ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། དེ་ག་ནང་བཞིན་རྩོམ་སྒྲིག་འགན་འཁུར་བ་བསྟན་པ་ཡར་འཕེལ་ལགས་མཉམ་ཞུགས་གནང་གི་ཡོད། དང་པོ་དེ་ལ་བསྟན་པ་ཡར་འཕེལ་ལགས། ད་ཉི་མ་བཅུ་གྲངས་གཅིག་གི་གོང་དེ་བཀའ་བློན་ཁྲི་ཟུར་འདས་པོ་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་གྱི་དེབ་ཚང་མ། དེབ་20ཐམ་པ་དང་དེ་ནས་དཀར་ཆག་དེབ་གཅིག་བཅས་དེབ་གྲངས་21དུ་པར་སྐྲུན་བྱས་ནས་འགྲེམས་སྤེལ་བྱས་སོང་། དེ་ནས་ཐོག་མ་དེ་ལ་ཅིག་དེབ་21འདི་རྩོམ་སྒྲིག་བྱས་པ་ལ་ཅིག་དུས་ཡུན་ག་ཚོད་ཅིག་འགོར་ཡོད་མེད་དང་། དེ་ནས་ད་ཅིག་དེབ་20ཐམ་པའི་ནང་ཅིག་དོན་དག་ད་མང་པོ་ཅིག་འཁོད་ཡོད་ཀྱི་རེད་དེ། ད་མདོར་བསྡུས་བྱས་བསྡུས་པ་ཡིན་ན་གཙོ་བོ་གཙོ་བོ་དེ་ག་རེ་ག་རེ་འཁོད་འདུག་ལགས་སོ་ལགས། ད་ལྟ་སྐུ་ངོ་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་མཆོག་གི་ཨ་ནི་སྐུ་ཚེའི་ལོ་རྒྱུས་དེབ་ཕྲེང་21དཀར་ཆག་དང་82ཅན་དེ་ཨ་ནི་དེབ་གཟུགས་སུ་ཞུ་དག་བཟོ་ཡ་དང་དེབ་གཟུགས་སུ་སྒྲིག་རྒྱུ་དང་། དེ་འདྲའི་གི་ཐོག་ལ་ཨ་ནི་ལོ་གཉིས་ལྷག་ཙམ་ཅིག་ད་ཧ་ལམ་དེ་འདྲ་འདྲ་ཅིག་འགྲོ་ཡོད་རེད་ལ། ཨ་ནི་ད་དེའི་ནང་ལ་ལོ་རྒྱུས་དེ་ཧ་ལས་པ་གི་མང་པོ་ཅིག་རེད། དེ་ནས་བོད་ནང་ནས་ཨ་ནི་རྒྱ་དམར་དང་ཨ་ནི་དམག་འཁྲུག་བྱས་པ། དེ་ནས་རྒྱ་གར་ལ་ཕེབས་པ། ཨ་ནི་59ནས་གང་ལྟར་2011 ད་2008དང་འདི་གི་བར་ལ་ཨ་ནི་ཅིག་བར་དུ་གི་གནས་ཚུལ་ཆ་ཚང་ཞིབ་ཚགས་པོ་ཞེ་པོ་ཅིག་འཁོད་བསྡད་ཡོད་རེད་ཟེར་དེ་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ད་ཅིག་མི་མང་པོ་ཅིག་གིས་བཀའ་ཟུར་འཇུ་ཆེན་ཐུབ་བསྟན་ལགས་ངོ་ཤེས་པ་མང་པོ་ཅིག་ཡོད་རེད། ད་ངོ་མི་ཤེས་པ་མང་པོ་ཅིག་ཡོད་རེད། ད་ཡིན་ན་ཁོ་རང་གི་དཔེ་དེ་མི་ཚེ་ལོ་རྒྱུས་དེ་ད་ཧ་ཅང་གི་རིང་པོ་རེད་དེ། ཡིན་ན་གཙོ་བོ་ཅིག་ཁྱེད་རང་གི་དེ་རིང་ང་ཚོ་ལ་བརྙན་འཕྲིན་གཟིགས་མཁན་རྣམ་པ་ཚོ་ བཀའ་བློན་ཁྲི་ཟུར་དམ་པ་འཇུ་ཆེན་ཐུབ་བསྟན་ངོ་སྤྲོད་ཅིག་བྱས་པ་ན་ཁོ་རང་གི་ལོ་རྒྱུས་དེ་གི་མདོར་བསྡུས་ཅིག་ག་འདྲ་རེད། བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་མཆོག་བོད་ཆོལ་ཁ་གསུམ་གྱི་ཡ་གྱལ། སྡེ་དགེ་རྒྱལ་པོའི་མངའ་ཁོངས་ལ་ད་བློན་འཁོར་མང་པོ་ཡོད་པའི་མདུན་འཁོར་གཅིག་གི་ནང་ལ་འཇུ་ཆེན་ཚང་ཟེར་ས་དེ་ན་1930ཐམ་པ་ལོ་སྐུ་འཁྲུངས། ཨ་ནི་དེའི་གཞུག་གུ་ལ་དགུང་ལོ་གཞོན་པའི་སྐབས་སུ་ཆོས་ཕྱོགས་ཀྱི་མཛད་པ་མང་པོ་ཅིག་བསྐྱངས་བཞག་དེའི་གཞུག་ལ་ཨ་ནི་ཅིག་ད་བོད་རྒྱ་གི་དམག་འཁྲུག་དེ་བྱུང་ཡོང་དུས། ལྷ་ས་ལ་ཐེངས་མ་ལྔ་ཕེབས་བྱས་ནས་ད་སྡེ་དགེ་རྒྱལ་པོ་ཚང་དང་ཨ་ནི་ང་རང་ཚོ་བོད་གཞུང་དང་དེ་ཚོ་བར་ཐག་ལ་ཕན་ཚུན་གྱི་འབྲེལ་བ་གནང་ཡ་དུ་གནང་། ཨ་ནི་དེའི་གཞུག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྲུང་དང་དེ་ནས་བྱས་ནས་ནོར་བུ་གླིང་ག་ལ་བཅར། དེ་ནས་དམག་འཐབ་གནང་གི་གནང་གི་རྒྱ་གར་ལ་འབྱོར་བ། 1961ལོ་སྦེ་ལ་ཀོ་བི་ནས་ཨ་ནི་ཅིག་གཞིས་ཆགས་ནང་འགན་འཁུར་མཁན་སྤྱི་མི་དང་མཉམ་འབྲེལ་ལྟ་རྟོག་ཚོགས་མི། བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་ལ་སོགས་འགན་འཁུར། 1972ལོ་སྐབས་ལྔ་པའི་མདོ་སྟོད་སྤྱི་འཐུས་ལ་ཕེབས། 1974ལོ་ཚོགས་གཙོ་ཚེ་དབང་རྟ་མགྲིན་སྐུ་གཤེགས་པའི་རྗེས་ལ་སྐབས་ལྔ་པ་གི་སྤྱི་འཐུས་ཚོགས་གཙོ་གནང་། 1976ནས་ཐོག་མར་བཀའ་བློན་གནང་དུས་རྒྱུན་བཞུགས་བཀའ་བློན། དེ་ནས་དྲིལ་བསྒྲགས་བཀའ་བློན། ཤེས་རིག་བཀའ་བློན། ནང་སྲིད་བཀའ་བློན། ཆོས་རིག་བཀའ་བློན། བཀའ་བློན་ཁྲི་པ། མདོར་ན་བཀའ་བློན་གྱི་ཡུན་ཚད་མི་ལོ་15། དེའི་ནང་ལ་བཀའ་བློན་ཁྲི་པ་གི་ཡུན་ཚད་དེ་ལོ་8གནང་བཞག་ཨ་ནི་བོད་ནང་ལ་ཡང་ཐེངས་མ་མང་པོ་ཕེབས་བྱས་ནས་ཨ་ནི་སྐུ་ཚབ་རིམ་པ་བཞིན་དུ་ཕེབས་པའི་གནས་སྟངས་འདུག་བྱས། ཨ་ནི་མཐའ་མ་དེ་ལ་1990ཐམ་པ་ལོ་ད་ང་ཚོ་འགྱུར་བ་ཆེན་པོ་ཅིག་བཏང་ཡོང་དུས་བཀའ་བློན་གྱི་མཚམས་བཞག་ནས་དེའི་གཞུག་གུ་ལ་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ནང་ལ་ཞུགས་ནས་རྩ་ཁྲིམས་ཀྱི་གནད་དོན་དེ་ཚོ་ཆ་ཚང་གི་མཐར་ཕྱིན་པ་གནང་། དེའི་གཞུག་གུ་ལ་སྤྱི་འཐུས་ཞིབ་འཇུག་ཚོགས་ཆུང་། ཨ་ནི་ཆུ་སྒང་འོས་བསྡུ་ཚོགས་ཆུང་། ད་དེ་ཚོ་བཀའ་འབྲེལ་སྒོ་ནས་གང་བསྐུལ་བ་དེ་ཚོ་གནང་ནས་ཨ་ནི་མཐའ་མ་དེ་ལ་ད་2011སྤྱི་ཟླ་8པའི་ཚེས་31ཉིན་མོ་དགོངས་པ་རྫོགས་པ། མདོར་བསྡུས་ན་སྐུ་ཚེ་ཆ་ཚང་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་བློས་གཏོང་གནང་མཁན་དེ་འདྲ་ཅིག་རེད་ཞུ་ཡ་ཡིན། ད་ཁྱེད་རང་ལ་མཚོན་པ་ཡིན་ན་ད་ལྟ་བཀའ་ཟུར་འཇུ་ཆེན་ཐུབ་བསྟན་གྱི་ད་མི་ཚེ་ལོ་རྒྱུས་ཀྱི་དེབ་ཕྲེང་འདི་ཚོ་དཔེ་ད་མཐའ་མའི་ཞུ་དག་པ་རེད། ཅེས་ད་ལྟ་རྩོམ་སྒྲིག་འགན་འཁུར་བ་གིས་ཟེར་བས་ན་འདི་ཕྱོགས་སྒྲིག་བྱེད་ཡ་ལ་ལོ་གཉིས་ར་གཅིག་འགོར་སོང་ཟེར་གྱི་འདུག་ད་རྩོམ་པ་པོ་ངོས་ནས་འདི་ལོ་ག་ཚོད་ཅིག་འབྲི་རྩོམ་བྱས་ཡོད་རེད། འདི་སྤྱི་བཏང་1995ལོ་གི་ཟླ་བ་7པའི་ཚེས་པ་7ཉིན་མོ་དེ་ལ་རྩ་ཁྲིམས་ཀྱི་ཟིན་བྲིས་ཆ་ཚང་ཡོངས་སུ་གྲུབ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པའི་གནས་སྐབས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁྱེད་རང་གི་མི་ཚེའི་ལོ་རྒྱུས་ཅིག་བྲིས་པ་ཡིན་ན་ཨ་ནི་ཕྱི་རབས་པ་རྣམས་ཀྱིས་ཕྱི་མིག་ལྟ་ཡུལ་ཆགས་ཀྱི་རེད། དེ་ཡང་བཟང་ངན་ཡག་བཙོག་ག་རེ་ཡོད་ན་བྲིས་སོང་། དེ་ནས་འགོ་བཙུགས་ནས་2011སྐུ་མ་གཤེགས་བར་དུ་མི་ལོ་16ཙམ་གྱི་རིང་ལ་བྲིས་གནང་བ་དང་། ཨ་ནི་དེ་གི་རིང་ལ་ཅིག་ད་དུས་ཚོད་བཏང་པ་གང་ཚད་ཡོད་པ་ཉི་མ་རེ་རེ་ལ་ཆ་བཞག་ན་ཞོགས་ཀ་སྔ་པོ་ནས་བཞེངས་ནས་དགོང་དག་ཆུ་ཚོད་10པ་11བར་དུ་དུས་ཚོད་བཏང་ནས་དུས་སུ་བྱས་ནས་བྲིས་གནང་བ་ཅིག་རེད་འདུག་ལགས། ལགས་སོ། དེ་ནས་ད་བསྟན་པ་ཡར་འཕེལ་ལགས། ད་ད་ལྟ་ཅིག་མི་གཅིག་གི་ལོ་རྒྱུས་ནང་བྲིས་པ་ཡིན་ན་ཅིག་རིང་པོ་བྲིས་ན་རིང་པོ་བྲིས་རྒྱུ་ཡོད་རྒྱུ་རེད། ད་ཡིན་ན་མང་ཆེ་ཅིག་ད་དོན་དག་གཙོ་བོ་དེ་ཅིག་བྲིས་དགོས་ཀྱི་རེད་བསམ་གི། ད་ད་ལྟ་རྦད་དེ་དཀར་ཆག་བརྩིས་ནས་དེབ་ཕྲེང་21ཡོད་དུས་མི་མང་པོ་ཅིག་གིས་ད་བསམ་བློ་ག་རེ་ཡོང་གི་ཡོད་རེད་ཟེར་ན། དེབ་དེ་འདྲ་མང་པོ་ཅིག་མི་གིས་ཀློག་ཐུབ་ཀྱི་རེད་པས། དེ་ནས་ད་དེབ་21། དེབ་20ཐམ་པ་གི་ནང་དོན་དག་ག་རེ་ག་རེ་བྲིས་ཡོད་ན་ཟེར་མི་དེ་ཡོང་གི་ཡོད་རེད། ཅིག་དེབ་འདི་འདྲ་མང་པོ་ཅིག་བྲིས་ཡ་དེ་ཚོ་ཅིག་རྒྱས་དྲགས་པ་དང་དེ་ནས་མི་གིས་ཀློག་མི་ཐུབ་པའི་དཀའ་ངལ་ཡོད་ན་མེད་ན། ལགས་སོ། ད་ལྟ་དེབ་21དེ་ད་མང་པོ་ཞེ་པོ་ཅིག་རེད། དེའི་ནང་ལ་ག་རེ་ཡོད་ན་བསམ་ཡ་དེ་དངོས་ཡོད་གནས་ཚུལ་རེད། ད་ད་ལྟ་བར་དུ་ཧ་ལམ་མི་གཅིག་གི་སྐུ་ཚེ་གི་ལོ་རྒྱུས་ལ་དེབ་ཕྲེང་21ཡོད་མཁན་ཧ་ལམ་དཀོན་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་གི་ད་ལྟ་སྐུ་ངོ་འཇུ་ཆེན་དམ་པ་དེ་ཉིད་ཀྱི་ལོ་རྒྱུས་ཀྱི་ནང་ལོགས་གལ་ཆེ་ཤོས་དེ་ཨ་ནི་བོད་ཆོལ་ཁ་གསུམ་ལ་རྒྱ་ནག་གི་དབང་བསྒྱུར་བྱས་ནས་ཨ་ནི་ང་ཚོ་བཙན་བྱོལ་ལ་བྱ་དགོས་ཡག་གི་གནས་སྟངས་དེ་ཞིབ་ཅིང་ཕྲ་བ་ཅིག་འཁོད་ཡོད་རེད། དེ་ནས་བཙན་བྱོལ་ནང་ལ་སླེབས་ནས་བཟུང་སྟེ་ཨ་ནི་ཐོག་མར་མ་སུ་རི་ལ་ཕེབས་ནས་དེ་ནས་བྱས་ནས་ཨ་ནི་ང་རང་ཚོ་གི་གཞུང་བཙུགས། གཞུང་དེ་ཡང་ཨ་ནི་རིམ་པས་རིམ་པས་ཡར་རྒྱས་ཕྱིན་པ། དེ་ག་ནང་བཞིན་ཨ་ནི་བཙན་བྱོལ་ནང་ལོགས་ཀྱི་ཅིག་ད་གནས་སྟངས་ག་རེ་བྱུང་བ་ཚང་མ་དེ་ཨ་ནི་ཅིག་རིམ་པ་བསྟར་ཆགས་ཀྱི་སྒོ་ནས་མར་བང་འགྲིག་པོ་ཞེ་པོ་ཅིག་བཀོད་བཞག་ཡོད་རེད། དེ་ག་ནང་བཞིན་ཅིག་ལོ་རྒྱུས་དེ་ཨ་ནི་ཀློག་པ་ཡིན་ན་ཡང་མི་དེ་ཚོ་གི་ཅིག་ཞེ་པོ་ཅིག་ཡི་གེ་ཚད་མཐོན་པོ་དེ་འདྲ་སྒང་ལ་མ་བྲིས་པ་ཅིག་ཚང་མ་གི་གོ་བདེ་བོ་ཐོག་ནས་བྲིས་བཞག་པ་དང་། ཨ་ནི་བརྗོད་བྱ་དེ་ཚོ་གི་ཡང་ཧ་ལས་པ་གི་གཏིང་ཟབ་པོ་ཡོད་དེ་ཅིག་མི་ཚང་མ་ལ་དོ་སྣང་ཡོང་བ་དང་། དེབ་ཀྱི་ཅིག་དེབ་དང་པོ་ཀློག་ན་ཨ་ནི་གཉིས་པ་ཀློག་དགོས་ས་རེད་བསམ་ཡ་འདྲ་བོ་དང་། གཉིས་པ་ཀློག་ན་གསུམ་པ་ཀློག་དགོས་རེད་བསམ་སོང་། དེ་འདྲའི་གི་ཐོག་ནས་ཅིག་དེབ་དེ་21དེ་གཅིག་ཀློག་པ་ཡིན་ན་རིམ་པས་རིམ་པས་ཀློག་ཡ་ལ་དབྱིངས་དང་དོ་སྣང་སླེབས་ཡ་ཅིག་དེ་འདྲ་འདྲ་ཅིག་མཐོང་གི་འདུག་དེ་འདྲ་ཡིན་དུས་ ཧོབ་དེ་ཁ་ལ་བལྟས་ན་དེབ་མང་པོ་ཅིག་རེད་དེ། དེབ་མགོ་ནས་མར་རིམ་པས་རིམ་པས་ཀློག་པ་ཡིན་ན་དེབ་དེ་གཞན་དང་མ་འདྲ་བ་ཅིག་དང་། ལྷག་པར་དུ་ང་རང་ཚོ་གི་ཉེ་བའི་གི་ཨ་ནི་ལོ་རྒྱུས་ཀྱི་ནང་ལ་ཧ་ལས་པ་གི་ད་གནད་འགག་ཆེན་པོ་རྐྱང་རྐྱང་ཡོད་དེ། དེ་ཅིག་ད་ཀློག་ཡ་ལ་ཉོབ་ཡ་དང་དེ་འདྲའི་གི་ཡང་དཀའ་ངལ་འཕྲད་ས་མ་རེད་བསམ་ཡོང་གི། ང་རང་གི་དེ་འདྲ་བསམ་གི་འདུག་ལགས། ལགས་སོ། དེ་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ད་བཀའ་ཟུར་དམ་པ་དེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་མཐའ་མ་ཕེབས་པའི་སྐབས་དེ་ང་བཀའ་མོལ་ཞུ་ཡ་གོ་སྐབས་ཅིག་བྱུང་། དེ་དུས་ངས་ག་རེ་ཞུས་ན། སྐུ་ངོ་ཁྱེད་རང་གིས་ལོ་རྒྱུས་བྲིས་ཀྱི་ཡོད་རེད་ཟེར་གྱི་འདུག་ད་ཅིག་ལོ་རྒྱུས་ཞིབ་ཚགས་ཅིག་དང་ཅིག་གནས་ཚུལ་ཡག་སྡུག་གཉིས་ཆ་ཅིག་འབྲི་ཐུབ་པ་དེ་དཔེ་དེ་གལ་ཆེན་པོ་རེད། ད་ག་ཚོད་སུ་སླེབས་སོང་ཟེར་འདྲ། ད་ཡིན་ན་ངས་ད་ལྟ་འབྲི་དང་འབྲི་བཞིན་པ་ཡོད། ད་དེབ་མང་པོ་ཅིག་ཐོན་ས་རེད། དེ་ལས་ལྷག་གི་ཨ་ནི་མི་མང་པོ་ཅིག་ཕོག་ཐུག་འགྲོ་ས་རེད་དེ་གསུང་གི་འདུག་ད་དེ་ཟེར་དུས་སྐད་ཆ་གཉིས་མ་གཏོགས་གོ་ཡ་ཡོད་མ་རེད། བོད་པའི་གཏམ་དཔེ་དྲང་པོ་བཤད་ན་མི་མི་དགའ། རྒྱུག་པ་རིང་ན་ཁྱི་མི་དགའ་ཟེར་ཡ་གཅིག་དང་། དེ་མིན་པ་ན་འཁྱོག་བཤད་མང་པོ་ཅིག་མི་ལ་ཕོག་ཐུག་འགྲོ་གི་རེད། ད་ཁྱེད་རང་གི་དེབ་དེ་ཚང་མ་མཐའ་མའི་ཞུ་དག་བཏང་ཡོང་དུས་ཅིག་མི་ལ་ཕོག་ཐུག་འགྲོ་ཡ་ག་རེ་ག་རེ་གི་འཁོད་འདུག་བསམ་གི་འདུག་ཕོག་ཐུག་འགྲོ་ཡ་དེ་ཚོ་ཅིག་གནས་ཚུལ་དྲང་པོ་བཤད་ནི་རེད་པས། འཁྱོག་བཤད་བྱས་ནི་རེད། ལགས། ད་འདི་སྤྱི་བཏང་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་དུས་གནས་ཚུལ་བཟང་ངན་ཡག་བཙོག་ཚང་མ་བྲིས་སོང་ཡོང་དུས། ཨ་ནི་ཚང་མ་བྲིས་ཡོང་བ་རེད། དེ་ཡིན་དུས་ཕོག་ཐུག་འགྲོ་སྲིད་ཀྱི་རེད། ཡིན་ན་ཞིབ་ཅིང་ཕྲ་བ་བལྟས་པ་ཡིན་ན་དཀའ་ངལ་ཆེན་པོ་འཕྲད་ཡག་གི་གཞི་རྩ་གང་ཡང་མཐོང་མ་སོང་། ག་རེ་ཟེར་དུས་སྐབས་དེ་དུས་བྱུང་བའི་གནས་ཚུལ་མང་ཆེ་བ་ནི་ཁོང་ད་1972ནས་བཟུང་སྟེ་90ཐམ་པ་བར་དུ་པའི་ཕྱག་ལས་ཆ་ཚང་གནང་བསྡད་དུས། དེའི་གི་ནང་ལ་བརྒྱུད་རིམ་ཆ་ཚང་ནང་ལ། སྤྱི་འཐུས་ནང་ལ་ཡིན་པ་ཡིན་ན་འདྲ། བཀའ་ཤག་ནང་ལ་ཡིན་པ་ཡིན་ན་འདྲ། སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་འདྲ། གང་བྱུང་བ་དེ་མང་ཆེ་བ་སྐབས་དེ་དུས་ཀྱི་ཡིག་ཆ་ཁག་ལ་འཁོད་བསྡད་པ་དང་། དངོས་ཡོད་གནས་ཚུལ་ཨ་ནི་ཚོགས་འདུ་མང་པོ་ཚོགས་བསྡད་ཡ་དེ་ཡ་གི་ཚིག་ཐོ་དང་དེ་ནི་རྐྱང་རྐྱང་གཞི་རྩ་བཞག་ནས་ཡོང་དུས། ཨ་ནི་དྲང་པོ་མ་རེད་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་འདུག་ཡིན་ན་དེ་ཚོ་ལ་ཞིབ་འཇུག་བྱེད་མཁན་དེ་ཚོ་གིས་བཟང་ངན་ཚང་མ་བྲིས་ཡོད་དུས། ཚང་མ་ལ་གཟིགས་པ་ནས་ཡིན་ན་ཞེ་པོ་ཅིག་ཕོག་ཐུག་འགྲོ་ཡ་གནད་དོན་གང་ཡང་ངས་མཇལ་མ་སོང་ཟེར་ནས་ཞུ་ཡ་ཡིན། ལགས་སོ། དེ་ནས་བསྟན་པ་ཡར་འཕེལ་ལགས། ད་ད་ལྟ་ཅིག་དེབ་ཆ་ཚང་ད་ང་ཚོ་ཀློག་ཡ་གི་གོ་སྐབས་བྱུང་མ་སོང་། ངས་དཀར་ཆག་དེ་ཅིག་ཀློག་པ་ཡིན། དེ་ནས་དེབ་གཉིས་པ་དང་བདུན་པ་བརྒྱད་པ་དགུ་པ་དེ་རོབ་ཙམ་ཅིག་བལྟས་པ་ཡིན། ཡིན་ན་ད་དེ་ན་ལོ་རྒྱུས་མང་པོ་ཅིག་འཁོད་འདུག་ཡིན་ན་ད་ག་སྔོན་གླེང་ཡིན་ན་རེད། ཅིག་དཀར་ཆག་གི་ནང་ཡིན་ན་རེད། ཅིག་ལོ་རྒྱུས་འབྲི་བའི་སྐབས་དེ་རྩོམ་པ་པོ་གི་ཡིག་ཆ་ར་དེ་ཚོ་དཔེ་དེ་ཟུར་ལྟ་བྱེད་ས་འདི་འདི་ཡིན་ཟེར་ཁུངས་དྲངས་མེད་པ་དང་། དེ་ནས་ཅིག་ད་ཁུངས་གཏུགས་ས་ར་དེ་ཚོ་ག་རེ་ག་རེ་ཡིན་མིན་དེ་གསལ་བོ་ཅིག་འཁོད་མི་འདུག་ད་ཁྱེད་རང་གི་རྩོམ་སྒྲིག་བྱེད་ཡོང་དུས་དེ་དེབ་20ཐམ་པ་དེ་ཁུངས་གཏུགས་ས་ར་དེ་ཚོ་ག་རེ་ག་རེ་ཁུངས་གཏུགས་ཡོད་རེད། ལགས་སོ་ལགས། ད་ལྟ་ལོ་རྒྱུས་ཀྱི་དེབ་ཕྲེང་21དེ་གི་ཁུངས་གཏུགས་ས་གཙོ་བོ་དེ་ད་ལྟ་དེབ་ཕྲེང་21གི་ནང་ལོགས་ནས་ཨ་ནི་ད་སྐུ་ངོ་ཁོང་རང་གིས་གཞུང་གི་ཕྱག་ལས་གནང་ནས་བཀའ་བློན་དང་བཀའ་བློན་ཁྲི་པ་དང་སྤྱི་འཐུས་དང་དེ་འདྲའི་གི་ཕྱག་ལས་ཡུན་རིང་པོ་ཞེ་པོ་ཅིག་གནང་གི་ཡོད་རེད། དེའི་སྐབས་སུ་གཞུང་གི་ཡིག་ཆ་ཐམས་ཅད་ལ་ཁུངས་གཏུགས་འདུག་ལྷག་པར་དུ་བཀའ་ཤག་གི་ཚིག་ཐོ་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས། ཨ་ནི་དེ་གའི་ནི་ཚུར་ལུང་དྲངས་ཡ་དང་། ཨ་ནི་དེ་ཚོ་ལ་ཁུངས་བཅོལ་ནས་སྐུ་ངོ་ཁོང་རའི་བཀའ་ཤག་ནང་ལ་བཞུགས་བསྡད་པའི་ཁ་ཐོག་གི་གནས་ཚུལ་མང་ཆེ་བ་ཅིག་དེའི་སྐབས་སུ་བྱུང་བསྡད་པ་ཡིན་དུས། ཨ་ནི་བཙན་བྱོལ་ནང་གི་གནས་ཚུལ་དེ་ཚོ་ལྷག་པར་དུ་ཅིག་བཀའ་ཤག་གི་ཚིག་ཐོ་དེ་ལ་ཁུངས་བཅོལ་ནས་ཨ་ནི་གསལ་པོ་ཞེ་པོ་ཅིག་དེ་འདྲ་ཅིག་བྲིས་ཀྱང་འདུག་ཁོང་རའི་གི་ཕྱག་བྲིས་ཕྱག་བསྟར་པང་གི་ནང་ལོགས་ནས་ཡིན་ན་ཧ་ལས་པ་དེ་འདྲ་གི་མཇལ་ཡ་འདུག་ལ། དེ་འདྲ་ཡིན་དུས་ཅིག་ཁུངས་བཙན་པོ་འདྲ་བོ་ཅིག་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཅིག་ད་སྐུ་ངོ་ཁོང་རའི་གི་ལོ་རྒྱུས་ཐོག་ནས་ཡིན་ན་མཇུག་གི་རིགས་དང་རུས་དང་དེ་ཚོ་སྐོར་འདྲ་ཡིན་ན་ཡང་དེབ་གཞན་པ་དེ་འདྲ་མཇུག་གི་རིག་མཛོད་དང་དེ་འདྲ་ལ་ཁུངས་གཏུགས་བཞག་ཡོད་དེ་གསལ་པོ་གསལ་རྐྱང་ཞེ་པོ་ཅིག་བྲིས་བཞག་ཡོད་རེད། བཙན་བྱོལ་ནང་ལ་ཕེབས་ནས་བཟུང་སྟེ་གནས་ཚུལ་ཆ་ཚང་དེ་ཨ་ནི་གཙོ་ཆེ་ཤོས་བཀའ་ཤག་གི་ཚིག་ཐོ་ལ་ཨ་ནི་གཞི་བཅོལ་ནས་བྲིས་བཞག་ཟེར་དེ་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ད་བོད་པའི་སྤྱི་ཚོགས་ནང་ཅིག་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་ཟེར་དུས་ཅིག་མི་མང་པོ་ཅིག་ཁོ་རང་དགའ་མཁན་མང་པོ་ཅིག་ཡོད་རེད་ལ། མི་མང་པོ་ཅིག་ཁོ་རང་གི་ད་མི་དེ་ག་དུས་ཡིན་ན་རྦད་དེ་ཅིག་ཁམས་པའི་ཕྱོགས་དེའི་ནང་ནས་ཅིག་ཁོ་རང་གི་ཕྱོགས་གཏོགས་དེ་གི་རྦད་དེ་ཁེ་ཕན་རྐྱང་རྐྱང་སྒྲུབ་བསྡད་རྦད་དེ་མི་མཐུན་སྒྲིལ་ལ་གནོད་མཁན་གྱི་མི་ཅིག་ཟེར་ལྟ་སྟངས་གཉིས་ཡོད་རེད། ད་ད་ལྟ་དེབ་20ཐམ་པ་དེ་བཀྲམ་ཚར་རེད། མི་གིས་ཀློག་དང་ཀློག་བཞིན་པ་རེད། ཅིག་དེབ་འདི་ཚོ་མཐོང་ཡོང་དེ་ནས་མི་གིས་ཀློག་ཚར་བའི་རྗེས་ལ་ཅིག་བོད་པའི་སྤྱི་ཚོགས་ནང་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་ཅིག་ལྟ་ཚུལ་གསར་བ་ག་རེ་ག་རེ་ཡོང་གི་རེད་བསམ་གྱི་འདུག་ལགས་འོང་། ད་སྤྱི་བཏང་དེ་གནས་སྟངས་དེ་ད་ཅིག་མི་གཅིག་ཁ་རོག་བསྡད་མ་བཞག་པ་བྱས་ནས་ལས་ཀ་བྱེད་མཁན་དང་ནུས་པ་ཡོད་མཁན་གྱི་མི་གཅིག་ཡིན་པ་ཡིན་ན་སྤྱི་ཚོགས་ཐོག་ལ་གནས་སྟངས་དེ་ཡོང་སྲིད་ཀྱི་རེད། དེ་ཁོང་རང་གི་དགོངས་ཚུལ་ཐོག་མར་སྤྱི་འཐུས་གནང་། སྤྱི་འཐུས་གནང་ཚར་བའི་གཞུག་གུ་ལ་སྤྱི་འཐུས་ཚོགས་གཙོ་གནང་བའི་གནས་སྐབས་སུ་དགོངས་ཚུལ་ཤུགས་ཆེན་པོ་བྱུང་ཤག་དེའི་ཐོག་ལ་མི་མང་པོ་གིས་ཁམས་ཞེན་ཆེན་པོ་རེད། ཤ་ཞེན་ཆེན་པོ་རེད་ཟེར་དུས། ཨ་ནི་ཁོང་རང་གིས་ཁོང་རང་ལ་བསྐྱར་ཞིབ་གནང་ནས་ལས་ཀ་ངོ་མ་དེ་ག་རེ་བྱེད་དགོས་འདུག་ག་འདྲ་བྱེད་ཡོང་གི་འདུག་དེ་ཚོ་ཚང་མ་གནས་སྟངས་དེ་ཚོ་ལ་ཁ་གསལ་པོ་འདུག་དེ་ཚོ་ལ་བལྟས་པ་ཡིན་ན་ དྲང་པོ་དྲང་བཞག་བྱེད་མཁན་ཅིག་རེད་འདུག་བསམ་བསམ་གྱི་འདུག་དེ་ཡིན་དུས་ད་ལྟ་ད་དེབ་ཉོ་མཁན་གང་ལ་གང་འཚམ་ཅིག་བྱུང་ཡོད་རེད། ཡིན་ནའང་ད་དེབ་ཉོས་ཚར་བའི་གཞུག་ལ་ཀློག་མཁན་མང་པོ་ཅིག་ད་གས་ཐུག་མ་སོང་། མི་རེ་ཟུང་སུ་ཐུག་པ་དེ་ཚོ་གིས་ནི་དཔེ་ཧ་ལས་སྣང་བྱས་ནས་དེ་འདྲའི་རླབས་ཆེན་པོ་ཅིག་བྲིས་ཤག་ཨ་ནི་ད་ལྟ་ཡོད་པའི་དེབ་དེ་ལོ་རྒྱུས་ཙམ་མ་ཟད་དཔྱད་ཞིབ་ཀྱི་རྒྱུ་ཆ་དང་དམིགས་བསལ་གྱི་ཁོང་རང་གི་བསམ་འཆར་དང་ལོ་རྒྱུས་གཉིས་ཀ་ལྡན་པའི་གི་དེབ་དེ་འདྲ་རེད་ཤག་ཟེར་ཡ་དང་། ན་ནིང་སྔོན་མ་ལ་རྩེ་དཔེ་མཛོད་ཁང་གི་སྙན་ཚིག་ཅིག་ཕྱི་ལོགས་བཏོན་ཡོད་རེད། དེ་བཏོན་ཚར་བའི་གཞུག་གུ་ལ་བལ་ཡུལ་དེ་ཚོ་ནས་དཔེ་མིས་དོ་སྣང་ཆེན་པོ་ཞེ་པོ་ཅིག་བྱས་ནས། པར་བཤུས་མང་པོ་རྒྱག་ནས་ག་བ་ག་ས་ལ་འཁུར་འགྲོ་མཁན། སྔོན་མ་ཁོང་རང་ལ་ཅིག་འདོད་པ་མེད་མཁན་གྱི་མི་དེ་ཚོ་གིས་དངོས་གནས་མི་དེ་གི་ལས་ཀ་བྱས་འདུག་ཨ། ལས་ཀ་འདི་འདྲ་ཅིག་མ་བྱས་ན་འདི་ལ་བཤད་ཡ་དང་ལྟ་ཡ་འདི་འདྲ་ཅིག་ག་ནས་ཡོང་སྲིད་ཀྱི་རེད་ཟེར་ཡ་གནས་སྟངས་འདྲ་བོ་དེ་འདྲ་ཕྲ་ལ་ཕྲན་བུ་གོ་བསྡད་འདུག་ཡིན་ན་ལྡོག་ཕྱོགས་ནས་གནས་ཚུལ་དེ་འདྲ་ད་ལྟ་བར་དུ་ང་ཚོ་ལ་གང་ཡང་འགྱུར་བ་མ་བྱུང་ལགས། ལགས་སོ། ད་དེ་ནས་ད་ལྟ་དེབ་ཐེར་དེ་ཚོའི་ནང་ནས་ཅིག་རྒྱས་ཤོས་དང་དེ་ནས་དཔེ་དེ་ཞིབ་ཅིང་ཕྲ་བ་དེ་ཚོ་ད་ལྟ་ང་རས་ད་ཁྱུག་ཙམ་ཅིག་ཀློག་ཐུབ་པའི་དེའི་ནང་གི་དེ་ནི་1979ལོ་དེ་ནས་རྒྱལ་བ་རིན་པོ་ཆེ་གིས་བོད་ལ་ད་ལྟ་སྐོར་བཏང་བའི་དེ་གི་དཔེ་དེ་ཚིག་ཐོ་ད་ཧ་ལས་པའི་ཞིབ་ཕྲ་དང་དཔེ་དེ་འཁོད་འདུག་བསམ་སོང་། དེ་ནས་བསྟན་པ་ཡར་འཕེལ་ལགས་ད་ད་ལྟ་བར་དུ་79ནས་ད་དགོངས་པ་མ་རྫོགས་བར་དུ་བཀའ་བློན་ཁྲི་ཟུར་དམ་པ་འཇུ་ཆེན་ཐུབ་བསྟན་ལགས་བོད་དང་རྒྱ་ནག་ལ་ཐེངས་མ་ག་ཚོད་ཕེབས་ཡོད་རེད། དེ་ནས་རྒྱ་ནག་གི་མཐོ་རིམ་འགོ་ཁྲིད་སུ་སུ་ཐུག་འཕྲད་གནང་ཡོད་རེད། ལགས་སོ། ད་ལྟ་1979ལོ་ཐོག་མར་སྐུ་ཚབ་དེ་རྒྱ་ནག་ནས་བྱས་ཨ་ནི་བོད་ལ་ཕེབས་པ་རེད། ད་དེ་ཞིབ་ཚགས་པོ་ཞེ་པོ་ཅིག་ཡོད་རེད། ཧ་ལམ་དེབ་བརྒྱད་པ་དང་དགུ་པ་ཆ་ཚང་དེ་ཨ་ནི་སྐུ་ཚབ་ཐེངས་དང་པོ་ཕེབས་ཡག་གི་ཨ་ནི་ལོ་རྒྱུས་ཆ་ཚང་དེ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐུ་ཚབ་ཐེངས་དང་པོ་བོད་ལ་ཕེབས་ནས་ཨ་ནི་ཧ་ལམ་ཟླ་བ་5ཙམ་ཅིག་ལ་ཕེབས་ནས་བོད་ཀྱི་མདོ་དབུས་ཁམས་གསུམ་གྱི་ས་ཆ་ཡོངས་སུ་རྫོགས་པ་ལ་ཕེབས། དེ་ནས་མར་པེ་ཅིང་ལ་ཕེབས། པེ་ཅིང་ལ་ཕེབས་དུས་སྐབས་དེ་དུས་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཀྲུའུ་ཞི་གཞོན་པ་ཨ་ནི་ལི་ཞི་ཉིང་ཟེར་ཡ་དེ་དང་ཐུག་འཕྲད་གནང་ནས་ཨ་ནི་བཀའ་མོལ་ཞིབ་ཚགས་པོ་ཞེ་པོ་ཅིག་བྱུང་བཞག་དེ་སྐབས་སུ་ཨ་ནི་ཅིག་ད་བོད་ནང་གི་གནས་སྟངས་ག་འདྲ་འདུག་ད་ལོ་རྒྱ་ནག་གི་ཅིག་སྲིད་དབང་ཟིན་ནས་ལོ་30ཙམ་ཟིན་པ་རེད། དེ་ནས་བོད་ཀྱི་གནས་སྟངས་ག་འདྲ་འདུག་དེ་ཚོ་སྐད་ཆ་དྲིས་བཞག་ཨ་ནི་ཕར་ཡང་ཨ་ནི་བོད་ནང་གི་ད་གནས་སྟངས་དེ་ཚོ་ག་འདྲ་ཡོད་པ་འདུག་དེ་ཐམས་ཅད་ཕར་གསུངས་འདུག་དེ་འདྲ་བྱས་ནས་བཀའ་མོལ་ཞིབ་ཚགས་པོ་བྱུང་། ད་ཨ་ནི་གཙོ་ཆེ་ཤོས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་མར་རྒྱ་ནག་ལ་ཕེབས་ན་འགྲིག་གི་རེད། བོད་ལ་ཕེབས་ན་ཡང་འགྲིག་གི་རེད། དེ་འདྲ་གི་བཀའ་གནང་བཞག་དེ་ནས་ཅིག་མ་འོངས་པ་ལ་ཨ་ནི་ག་རེ་ཡིན་ན་གནས་ཚུལ་ཚང་མ་ཨ་ནི་རྒྱུས་ལོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཁོ་རང་གིས་དེ་འདྲ་བཀའ་གནང་བཞག་ཡ་དང་། གཙོ་ཆེ་ཤོས་དེ་སྐབས་དེ་དུས་ཨ་ནི་ལི་ཞི་ཉིང་ཁོ་རང་ལ་ཐུག་བཞག་དེ་གནས་རིམ་མཐོན་པོ་ཅིག་ཆགས་བསྡད་འདུག་ད་ལྟ་བར་དུ་ཅིག་ད་སྐུ་ཚབ་ག་ཚོད་ཕེབས་ཡོང་ན་དེ་ལས་གནས་རིམ་མཐོ་ས་ཅིག་ཧ་ལམ་ཐུག་ཐུབ་བཟོ་འདྲ་བོ་ཅིག་འདྲ་ཆགས་བསྡད་འདུག་དེ་ནས་སྐུ་ཚབ་ཐེངས་མ་གཉིས་པ་དེ་82ལ་ཕེབས་རེད། དེ་ནས་84ལ་ཕེབས་རེད། དེ་འདྲ་ཅིག་དེ་སྐུ་ཚབ་ཐེངས་མ་གསུམ་ཙམ་ཅིག་ནང་སྐུ་ངོ་འཇུ་ཆེན་དམ་པ་ཁོང་ཕེབས་རེད། དེ་འདྲ་ཅིག་དེ་བོད་ཆོལ་ཁ་གསུམ་ག་ས་ག་ལ་ཕེབས་བྱས་ནས་ཨ་ནི་ཅིག་རྒྱ་ནག་གི་གནད་ཡོད་མི་སྣ་མང་པོ་ཅིག་དང་ཐུག་འཕྲད་བྱས་ནས་ཕར་ཚུར་ཨ་ནི་གྲུབ་འབྲས་ཡང་གང་ལ་གང་འཚམ་ཞེ་པོ་ཅིག་ཐོན་བསྡད་ཡོད་པ་དང་། དེ་འདྲ་གི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཡང་ཨ་ནི་ཡང་སེ་ཕེབས་དགོས་ཀྱི་འདུག་ཟེར་མུ་མཐུད་ནས་ཅིག་ད་དེ་འདྲ་ཅིག་རྒྱ་ནག་ལ་སྐུ་ཚབ་འགྲོ་ཡ་དེ་གི་ཨ་ནི་སྐབས་དེ་དུས་ད་ལྟ་ནང་བཞིན་ཅིག་བོད་དང་ཨ་ནི་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་འདི་འདྲ་གི་ཅིག་འཇུག་པ་མེད་པ་ཡིན་དུས་ཨ་ནི་ཅིག་དེ་གཉིས་ཀྱི་འབྲེལ་བ་བཟོ་ཐུབ་ཡ་དང་ཟམ་པ་ནང་བཞིན་ཆགས་ཡོང་གི་འདུག་གསུངས་ནས་ཅིག་སྐུ་མདུན་ཡང་ཐུགས་ནས་མཉེས་པོ་ཞེ་པོ་གནང་བ་དང་། དེ་འདྲ་གི་ཐོག་ནས་ཅིག་སྐུ་ཚབ་ཐེངས་མང་པོ་ཅིག་ཕེབས་ནས་ཨ་ནི་སྐུ་ངོ་ཅིག་ཕར་ཚུར་རྒྱུས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་ལགས། ལགས་སོ། དེ་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ད་ད་ལྟ་ཅིག་དེབ་འདི་ནང་བལྟས་ཡོང་དུས་ཅིག་རྒྱ་ནག་གི་འགོ་ཁྲིད་ལི་ཤེ་ཉན་ནས་ཅིག་ད་དཔེ་ད་པཎ་ཆེན་རིན་པོ་ཆེ་དེ་ནས་ད་དེ་མང་པོ་ཅིག་གི་ད་ཁྱེད་རང་ཚོ་ཨུ་རུ་སུ་དང་འབྲེལ་བ་བྱེད་ཀྱི་ཡོད་མ་རེད། ད་བཙན་བྱོལ་བོད་གཞུང་ར་ཏཱ་ལའི་བླ་མས་ཨུ་རུ་སུ་དང་འབྲེལ་བ་བྱེད་ན་རྩ་ནས་འགྲིག་གི་མ་རེད་ཟེར་དེ་ནན་པོ་ཞེ་པོ་ཅིག་གསུང་གི་འདུག་ད་དེ་མིན་པའི་ཅིག་ལོ་རྒྱུས་གཞན་པ་ན་མཐའ་མ་79ལོ་ཏེང་ཞའོ་ཕིང་གི་འབྲེལ་བ་བྱེད་ཡ་དེ་ཡག་ཏག་ཏག་ཡིན་ས་མ་རེད། བཙན་བྱོལ་བོད་གཞུང་དང་ཨུ་རུ་སུ་འབྲེལ་བ་ཆགས་སྲིད་གི་རེད། དེ་འགོག་ཐབས་ཡིན་པ་འདྲ་ཟེར་དེ་འདྲ་ལོ་རྒྱུས་ནང་མང་པོ་ཐོན་ཡ་ཡོད་རེད། ཁྱེད་རང་གིས་བལྟས་ན་སྐབས་དེ་དུས་རྒྱ་ནག་གཞུང་གི་ངོས་ནས་ལྷག་བསམ་རྣམ་དག་གིས་ཅིག་བོད་དོན་ཐག་གཅོད་བྱེད་ཡག་གི་འདོད་པ་ཡོད་པའི་གི་ཚུར་འབྲེལ་བ་བྱེད་ཡ་རེད་བསམ་གི་འདུག་ཅིག་བཙན་བྱོལ་བོད་གཞུང་ལ་ཨུ་རུ་སུ་གི་འབྲེལ་བ་ཆགས་སྲིད་པ་དེ་འགོག་ཐབས་རེད་བསམ་གི་འདུག་ད་ལོ་རྒྱུས་འདི་ཚོ་བལྟས་ཡོང་ན། ལགས་འོང་། ད་འདི་གཙོ་བོ་དེ་རྒྱ་ནག་གི་ཆབ་སྲིད་ལ་འགྱུར་བ་ཐོན་ནས་སྐབས་11པའི་ཀྲུང་དབྱང་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་གི་ཐོག་ལ་བསྒྱུར་བཅོས་དགོས་ཡས་ཀྱི་ལམ་ཁ་དེ་བཏོད་པ་རེད། དེ་བཏོད་ཚར་དུས་ད་འཛམ་བུ་གླིང་ཕྱི་ལོགས་ལ་ཨ་ནི་རྒྱ་ནག་གིས་གཅིག་བལྟ་ཡོང་དུས་ག་པར་ཕྱིན་པ་ཡིན་ན་ཏཱ་ལའི་བླ་མ་ཟེར་མཁན་ཞིག་དང་བོད་དོན་ཟེར་མཁན་ཅིག་ཡོད་དུས་རྣམ་པ་ཅིག་མཐོང་བསྡད་དུས་འབྲེལ་བ་བྱེད་དགོས་ཡ་དེ་མཐོང་བསྡད་པ་དེ་གསལ་པོ་རེད་དྲན་གྱི་འདུག་དེའི་གཞུག་གུ་ལ་ད་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། སྐུ་ཚབ་ཐེངས་དང་པོ་ཐོག་མར་ཕེབས་པ་དང་། ད་མ་ཕེབས་སྔོན་ནས་སྐུ་ཚབ་ཐེངས་དང་པོ་ཕེབས་ཡག་གི་གྲ་སྒྲིག་བྱེད་དུས་ནས་ཨ་ནི་སྐུའི་གཅེན་པོ་བློ་བཟང་བསམ་གཏན་ཧོང་ཀོང་བར་དུ་ཅིག་ཕེབས་ཡོད་རེད། དེ་ཚོ་ལ་དཔེ་ར་ཤི་ཡ་དང་དེ་ཚོ་འབྲེལ་བ་བྱེད་མ་བྱེད་ཡ་དང་དམིགས་བསལ་གྱི་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་སོག་པོ་ལ་ཕེབས་ཡག་གི་ལས་འཆར་ཅིག་ཡོད་རེད། དེ་ཚོ་ཕྱིར་འཐེན་བྱེད་དགོས་ཡ་དང་ད་དེ་ཚོ་གི་བཤད་རེད། ཡིན་ན་མཛད་འཆར་དེ་ཕྱིར་འཐེན་གནང་ཡོད་མ་རེད། ད་དེ་འདྲའི་གནས་སྟངས་དེ་ཚོ་ལ་བལྟས་པ་ཡིན་ན། སྤྱིར་བཏང་བོད་པ་དང་འབྲེལ་བ་བྱེད་ཡག་གི་འདོད་པ་ཡོད་པ་གང་ཞིག་ལ་ཨ་ནི་གོ་སྐབས་དེ་ཟིན་བསྡད་པའི་རྣམ་པ་ཅིག་རེད་མ་གཏོགས། སྐབས་དེ་དུས་འབྲེལ་བ་ཅིག་བྱེད་འདོད་ཅིག་འདུག་བསམ་བསམ་ཅིག་མ་གཏོགས་མཐའ་གཅིག་ཏུ་ཡང་གོ་སྐབས་རང་ཟིན་བསྡད་པ་དེ་འདྲ་རེད་གས་མཐོང་མ་སོང་ངས། ལགས་སོ། ད་ལྟ་ང་ཚོ་མཚམས་འདི་ནས་བར་མཚམས་བཞག་ནས་ནི་མུ་མཐུད་དུ་བགྲོ་གླེང་བྱེད་ཀྱི་ཡིན། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འཇུག་ཡུལ་ཞེས་པ་དེ་བདམས་ནས། དེར་མདའ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། འདི་ནི་བསྟན་པ་ཡར་འཕེལ་ལགས། ད་ད་ལྟ་ཅིག་དེབ་ཀྱི་དཀར་ཆག་ནང་བལྟས་ཡོང་དུས། ད་90གྲངས་ཀྱི་ནང་བཀའ་བློན་ཁྲི་ཟུར་དམ་པ་ཅིག་ད་བགྲེས་ཡོལ་ལ་ཕེབས་ཚར་བའི་རྗེས་ལ། ཡང་རྒྱ་ནག་ར་དུ་བ་གསང་བའི་སྒོ་ནས་རྦད་དེ་ཐེངས་མ་གཉིས་གསུམ་ཅིག་ཕེབས་པ་རེད་ཟེར་དེ་འདྲ་ཅིག་ཡོད་བསམ་སོང་། སྐབས་དེ་དུས་ཅིག་ད་སོ་སོ་བཀའ་མོལ་གནང་ཡོད་མེད། ད་སྐབས་དེ་དུས་ཀྱི་རྦད་དེ་ཚིག་ཐོ་ཞིབ་ཕྲ་དེ་ཅིག་དེབ་ཀྱི་ནང་ནས་ཡར་ཀློག་དགོས་ན་དེབ་ཕྲེང་གང་གི་ནང་ཡོང་གི་རེད། དེ་དུས་བཀའ་མོལ་ཞིབ་ཕྲ་གནང་བ་དེ་ཚོ་བྲིས་ཡོད་རེད་ཡོད་མ་རེད། 1996ནས་ཨ་ནི་སྐུ་ངོ་དམ་པ་དེ་ཨ་ནི་བོད་ལ་གཉེན་འཕྲད་ཅིག་ཕེབས་ཡོད་རེད། དེ་ནས་ཨ་ནི་སྔ་ཕྱི་ཐེངས་མ་རིམ་པ་དྲུག་ཙམ་ཅིག་ཨ་ནི་རྒྱ་ནག་གི་གནད་ཡོད་མི་སྣ་དང་ཐུག་འཕྲད་གནང་ནས། ཧ་ལམ་ཧོང་ཀོང་ལ་ཐེངས་མ་གཉིས་ཙམ་ཅིག་བྱས། ཧྲེན་ཀྲེན་ལ་གཅིག་བྱས། བལ་ཡུལ་ལ་གཉིས་བྱས། གཅིག་ཡི་གེ་གི་བརྒྱུད་ནས་ཡིག་ལམ་གྱི་ཐོག་ནས་ཕར་ཚུར་ལན་བཏང་ཡག་དེ་འདྲ་བྱས་ནས་སྔ་ཕྱི་བྱུང་རིམ་དྲུག་ཙམ་ཅིག་བྱུང་ཡོད་རེད། དེ་ཚོ་དེབ་ཕྲེང་དང་པོ་གི་ནང་ལོགས་ལ་གསལ་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། དེབ་ཕྲེང་དང་པོ་དེའི་ནང་ལོགས་ལ་ཨ་ནི་སྐུ་ངོ་ཁོ་རང་གི་ཨ་ནི་ལོ་རྒྱུས་དང་། ད་ག་ནང་བཞིན་ཨ་ནི་བོད་ལ་གཉེན་འཕྲད་དུ་ཕེབས་པ། གསང་བའི་ཐོག་ནས་རྒྱ་ནག་གཞུང་དང་ཨ་ནི་འབྲེལ་ལམ་ཐེངས་དྲུག་ཙམ་བྱུང་བསྡད་པ་དེ་གའི་ཐད་ཀྱི་གསལ་པོ་ཞེ་པོ་ཅིག་བཀོད་ཡོད་རེད། ལྷག་པར་དུ་1999དུ་བ་ནས་ཨ་ནི་རྒྱ་ནག་གི་གནད་ཡོད་མི་སྣ་དང་དེ་འདྲའི་ཐུག་འཕྲད་མང་པོ་ཅིག་བྱུང་ནས། སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཆོག་ཡ་དེ་ད་རེ་འདུན་གཙོ་ཆེ་བ་ཅིག་ཡིན་དུས། དེ་ག་དུས་ཡིན་ན་ཞུས་བསྡད་པ་ཡིན་དུས། ཨ་ནི་ཁོ་ཚོ་གིས་ཅིག་ཡ་འདྲ་བོ་ཅིག་བྱས་ནས། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ཕེབས་ན་ཁྱོད་རང་ཚོ་གི་ཨ་ནི་སྐུ་འཁོར་ལ་སུ་ཕུལ་གི་ཡོད། ཨ་ནི་ད་ཅིག་རྒྱ་དང་བོད་གཉིས་སྐད་ཆ་བཤད་དེ། ཨ་ནི་དེ་འདྲའི་གི་ཚོགས་ཆུང་གི་ནང་ལོགས་མི་སུ་སུ་ཡོང་གི་ཡོད། དེ་གི་ཐོ་ཅིག་ཁུར་ཤོག་ཨ་ནི་དེ་གི་ཐོ་ཅིག་ཁུར་ཡོང་པ་ཡིན་ན། ཨ་ནི་ང་ཚོ་གི་ཅིག་ཡང་ངོས་ལེན་བྱེད་མ་ཐུབ་ཡག་གི་མི་སྣ་དེ་འདྲ་འདུག་པ་ཡིན་ན་ང་ཚོས་ལན་སྤྲད་གི་ཡིན། དེ་འདྲའི་བྱས་ནས་ཨ་ནི་བཀའ་ཅིག་ཕེབས་ན་ཧ་ལམ་ཅིག་སྐྱབས་མགོན་རིན་པོ་ཆེ་ཕེབས་ཐུབ་ཡག་ལ་ཉེ་བ་དེ་འདྲའི་གི་ཨ་ནི་གྲུབ་འབྲས་ཡག་པོ་ཞེ་པོ་ཅིག་ཐོན་བསྡད་འདུག་དེ་ཚོ་ཡང་གསལ་པོ་ཞེ་པོ་ཅིག་བཀོད་བཞིན་འདུག་ཨ་ནི་སྐབས་དེ་ནས་ཨ་ནི་ཅིག་ང་ཚོ་བཙན་བྱོལ་ནང་ནས་ཨ་ནི་ཡར་ཚིག་བཤད་མར་ཚིག་བཤད། དེ་ནས་ཅིག་སྐོར་ར་མང་པོ་ཅིག་རྒྱག་ཡོང་དུས། ཨ་ནི་ཁོ་ཚོ་གི་ཅིག་ཨ་རི་གི་ཕྱོགས་ནས་འབྲེལ་བ་ཡོང་བ་དང་། ཕ་ནས་ཨ་ནི་བློ་གྲོས་རྒྱལ་མཚན་ཁོ་ཚོ་གི་ཡང་སྐད་ཆ་མཐོ་ཚད་དམའ་ཚད་མང་པོ་ཅིག་སླེབས་ཡོང་གི་ཡོད་དེ། ཨ་ནི་ཁོ་ཚོ་ཅིག་འདྲོག་འདྲ་བོ་ཅིག་ཐེབས་ནས། ཨ་ནི་དེ་གི་ཡང་གོ་སྐབས་དེ་ཤོར་བཞག་པ་དེ་འདྲའི་གི་ཅིག་ད་ཕངས་པོ་ཞེ་པོ་ཅིག་བྱུང་བསྡད་པ་དེ་འདྲ་ཡང་གསལ་བསྡད་ཀྱི་འདུག་ད་དེའི་སྐབས་སུ་ཞིབ་ཚགས་པོ་ཞེ་པོ་ཅིག་བྲིས་བཞག་ཡོད་རེད། ད་མང་པོ་ཞེ་པོ་ཅིག་རེད་དེ། དང་པོ་གི་ནང་ལ་ཧ་ལམ་མང་ཆེ་དེ་དེ་འཁོད་བསྡད་ཡོད་རེད་ཟེར་དུ་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ད་ཅིག་བོད་དོན་འདི་གལ་ཆེ་ཤོས་ཅིག་ནས་ཁོ་རང་གིས་གསལ་བོ་བྲིས་ཞིབ་ཕྲ་བྲིས་འདུག་ལ། མཐའ་མ་ཅིག་ད་སྐུ་ཚབ་ཐེངས་མ་དགུ་པ་ཕེབས་པའི་སྐབས་དེ་ད་དེ་ལ་ལྟ་ཚུལ་ཟེར་དེ་འདྲ་ཅིག་འདུག་བསམ་ཙང་ངས་དཀར་ཆག་ནང་ནས་མཐོང་སོང་། ད་མདོར་བསྡུས་ན་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་གྱིས་ད་བོད་རྒྱའི་གྲོས་མོལ་དེ་79ནས་ད་ལྟ་བར་དུ་གི་དེ་ཅིག་སྡོམ་ཚིག་ཡིན་ན་རེད། ཅིག་རེ་བ་ཡིན་ན་རེད། མཐའ་མ་ཁོ་རང་གིས་ག་འདྲ་འདྲ་ཅིག་བརྒྱབ་འདུག་ལགས་རེད། ད་ཐོག་མ་1979ལོ་ད་བོད་ཡོངས་ལ་གཟིགས་སྐོར་སྐུ་ཚབ་རེད། གཟིགས་སྐོར་གནང་ཡ་རང་རེད། ཨ་ནི་དེ་ཆ་ཚང་ཅིག་ནོར་བ་རེད། 1982ལོ་ད་ཁོང་རང་གི་ཉམས་ཞིབ་འབྲེལ་མཐུད་སྐུ་ཚབ་ཐེངས་དང་པོ་དང་84ལོ་ཐེངས་གཉིས་པ་དེ་ཕེབས་པ་རེད། དེ་གི་དེ་ཚོ་ནང་ལ་ད་ཁོང་རང་རྣམ་པ་གི་རེ་བ་གཙོ་བོ་རེ་བ་དེ་མ་འདྲ་བ་མ་འདྲ་བ་ཅིག་བཏོན་བྱས། དེ་བར་ཐག་ལ་ཨ་ནི་ཧུའུ་ཡའོ་པང་གིས་བཏོན་པའི་དོན་ཚན་ལྔ་དང་དེ་ཚོ་ལ་གོ་བརྡ་འཕྲོད་མ་འཕྲོད་ཀྱི་ཐོག་ནས་དཀའ་ངལ་འཕྲད། 1985ལོ་དངོས་གནས་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཕར་ཕེབས་ཡག་གི་འཆར་གཞི་ཅིག་བཏིང་རེད་དེ། དེ་གི་འཁྲུག་བྱས། དེ་གཞུག་གུ་ལ་ད་ཅི་གོང་དུ་གསུངས་པ་ནང་བཞིན་རེད། 1996ནས་2004བར་དུ་རིམ་པ་བཞིན་དུ་ཁོང་རང་ཕེབས་གནང་བ་རེད། འབྲེལ་བ་མང་པོ་གནང་རེད། དེ་ཚོ་ཚང་མ་གནང་ནས་ད་མཐའ་མ་དེ་ལ་ཨ་ནི་བོད་རྒྱ་འབྲེལ་མོལ་ད་དངོས་སུ་འགོ་བཙུགས་པ་ཡིན་ཟེར་ནས་2002ལོ་ཡང་རིམ་པ་ཁ་ཁ་ཅིག་འགོ་བཙུགས་ཡོང་དུས། ཨ་ནི་དེའི་གཞུག་གུ་ལ་ད་2004ལོ་ཁོང་ཕེབས་ཡ་དེ་སྔོན་མ་དེ་ཚོ་མཇུག་སྐྱོང་ཡ་འདྲ་ཅིག་རེད་ཤག་དེ་མ་གཏོགས་ཀྱི་ད་དམིགས་བསལ་བཀའ་མོལ་གསར་པ་མེད་པ་བྱས། དེ་ནས་ཉིས་སྟོང་ད་ 2002་ནས་བཟུང་ནས་2009་བར་དུ་ད་ད་ལྟ་ལོ་རྒྱུས་ནང་ལ་བྲིས་བཞག་པ་དེ་དེ་རེད། དེའི་ནང་ལ་ད་ཁོང་རང་གི་སྡོམ་ཚིག་ངོ་མ་འདྲ་བོ་དེ་ག་རེ་རྒྱག་གི་ཡོད་རེད་ཟེར་ན། སྔོན་མ་རེ་བ་མང་པོ་ཅིག་བསྐྱངས། དཀའ་ལས་མང་པོ་ཅིག་བརྒྱབ། རྒྱ་ནག་གི་འགོ་ཁྲིད་ཡང་རིམ་པ་མང་པོ། ཧོ་ཡ་ཕུང་རེད། ཀྲའོ་ཙི་ཡང་རེད། དེ་ཚོ་གི་དུས་ལ་ད་ཅིག་གོ་སྐབས་འདྲ་ཡག་པོ་ཡོད་པའི་བཟོ་འདྲ་བོ་བྱས། ཨ་ནི་ཏེང་ཞའོ་ཕིང་གིས་ཁོང་ལ་གང་འཚམ་ཅིག་སྤྲད་པའི་བཟོ་འདྲ་བོ་དེ་འདྲའི་བྱས་ནས་ཡོང་པ་རེད། ཡིན་ན་ད་ཕྱིས་སུ་ང་ཚོ་བོད་རྒྱ་འབྲེལ་མོལ་བྱས་ནས་འབྲེལ་མོལ་ཐེངས་ལྔ་པ་གི་སྐབས་སུ་ད་ཕར་བཤད་དགོས་ཡ་བཤད། ཚུར་བཤད་དགོས་ཡ་ཚང་མ་བཤད་ནས་གོ་བརྡ་འཕྲོད་ཡོད་ཟེར་ནས་གསུང་གི་འདུག་སྟེ། ཡིན་ནའང་མཐའ་མ་དེ་ལ་ཀྲུའུ་ཝེ་ཆུན་གྱིས་ཏཱ་ལའི་བླ་མ་ནི་ཆབ་སྲིད་སྟེང་ནས་ལོག་སྤྱོད་རང་བཞིན་དང་། ཆོས་ལུགས་ཀྱི་ཐོག་ནས་གཡོ་རྫུན་རང་བཞིན། བྱ་སྤྱོད་ཀྱི་ཐོག་ནས་ཨ་ནི་འདི་རྫུན་ད་ག་རེ་རྫུན་མ་ཡིན་ན་གཅིག་རང་བཞིན་ཟེར་ནས་ཁོ་རང་བཞིན་བསམ་གྱི་ཐོག་ནས་ཨ་ནི་བཤད་ཡོང་དུས་ད་རེ་བ་རྒྱག་ས་མི་འདུག་བསམ་བསམ་བྱས་ཏེ། མདོར་བསྡུས་ན་དཀའ་ལས་ཁག་པོ་རེད་ཤག་ཟེར། ཡིན་ན་ད་ཁོ་རང་གི་མཐའ་མའི་སྡོམ་ཚིག་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་བཞུགས་པའི་རིང་ལ་ཨ་ནི་འདི་ཅིག་འབྲེལ་བ་ཅིག་བྱུང་ནས་ཐག་ཅིག་ཆོད་ཐུབ་པ་ཡིན་ན་ཡག་ཤོས་རེད་དེ། ཐག་མ་ཆོད་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ཀྱི་རེད། དེ་ཡིན་དུས་ད་ལྟའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ལབ་ཡ་འདིའི་ཐོག་ནས་ཨ་ནི་ཐག་ཆོད་ཡ་དེ་ད་ཡོང་ས་མ་རེད་ཟེར་ནས་དེ་འདྲའི་གསུངས་ནས་ཨ་ནི་མཐའ་མ་དེ་ལ་ཕེབས་སོང་བ་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ། དེ་ནས་ད་བསྟན་པ་ཡར་འཕེལ་ལགས། ད་ཅིག་ད་དེབ་ཀྱི་ནང་འཁོད་པ་དེ་ཅིག་བོད་རྒྱའི་གྲོས་མོལ་དང་བོད་ལ་ལྟ་སྐོར་བ་དེ་མ་རེད། ད་59་ནས་ད་ལྟ་བར་དུ་ཅིག་ད་བཙན་བྱོལ་སྤྱི་ཚོགས་ནང་དཀའ་ངལ་འཕྲད་པ། ལྷག་པར་དུ་ད་མི་ཁག་ཅིག་གིས་ཅིག་ཡུལ་དང་དུས་ཡི་ཚོད་རྩིས་བྱས་ནས་ཅིག་རྒྱལ་བ་རིན་པོ་ཆེ་དང་བོད་གཞུང་བ་ཅིག་ད་རྦད་དེ་མ་བརྩིས་པ་དེ་འདྲ་གནས་ཚུལ་བྱུང་ཡོད་རེད། དེ་དང་རྦད་དེ་འབྲེལ་བ་ཡོད་པའི་ཅིག་མི་མང་པོ་ཅིག་མ་ཉེས་ཁ་གཡོག་གི་དེ་འདྲ་དཀའ་ངལ་འཕྲད་ཡོད་རེད། ད་དེ་འདྲ་གི་དོན་དག་གལ་ཆེ་ཤོས་གཉིས་ཅིག་བརྩིས་པ་ཡིན་ན། ཚོགས་པ་13་དང་དེ་གི་དཀའ་ངལ་དེ་དག་ལོ་མ་སྒེར་གི་དེ་རེད། དང་པོ་དེ་བསྟན་པ་ཡར་འཕེལ་ལགས། ཅིག་ཚོགས་པ་13་གི་ཐོག་མ་ཐའེ་ཝན་ནས་བོད་སོག་ལས་ཁུངས་ཀྱི་ཕོགས་སྤྲོད་ཀྱི་ཡོད་ཟེར་གནས་ཚུལ་ཐོན་ས་དེ་ད་དེབ་དེའི་ནང་བལྟས་ཡོང་ན་ཐའེ་ཝན་གྱི་ཚགས་པར་ཅིག་ག་ཐོན་པ་རེད་ཟེར། ད་དེ་སྐབས་དེ་དུས་ཁུངས་ལྡན་ན་བརྩིས་ནས་ད་རྙོག་དྲ་དེ་བྱུང་བ་རེད། ཅིག་ད་ལྟའི་དུས་ཚོད་དེ་ཐའེ་ཝན་གྱི་ཚགས་པར་ནས་དེ་འདྲ་འདྲ་ཅིག་གནས་ཚུལ་ཅིག་ཐོན་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནས་དེ་གནས་ཚུལ་དེ་ད་བདེན་པ་བརྩི་གི་རེད་བརྩི་གི་མ་རེད། འདི་འདྲ་གི་དཀའ་ངལ་ཅིག་ཡོང་གི་རེད་ཡོང་གི་མ་རེད། དེ་ནས་ཅིག་སྐབས་དེ་དུས་དངོས་གནས་ཚོགས་པ་13་གི་ཁོངས་ན་ཡོད་མི་དེ་ཚོ་ཅིག་ཡང་གཞུང་གི་སྐྱོབ་གསོ་ཡིན་ན་ཅིག་འདྲ་འདྲ་མ་རག་པའི་དཀའ་ངལ་ཅིག་འཕྲད་ཡོད་ཟེར་བ་འདིའི་སྐོར་དེ་ཞིབ་ཕྲ་ག་རེ་འཁོད་འདུག། ལགས་སོ་ལགས། ད་ལྟ་ཚོགས་ཁག་13་གི་སྐོར་དེ་རྡོ་རྗེ་ཚེ་བརྟན་གསུངས་པ་ནང་བཞིན་རེད། ང་ཚོ་བཙན་བྱོལ་ནང་ནས་1960་རེ་གྲངས་ནས་བཟུང་སྟེ་ང་ཚོ་གི་ཅིག་ད་གཞུང་གི་གནད་ཡོད་མི་སྣ་དེ་ཚོ་ལ་ཅིག་ད་དགོངས་པ་ཁྱད་མཚར་ཅིག་འཁྲུངས་པ་རེད། ཨ་ནི་ཆོས་ལུགས་གཅིག་དང་ལྟ་གྲུབ་གཅིག་མ་གཏོགས་གཞན་དག་ཚང་མ་འབུར་འཇོམས་བཟོ་ཡག་གི་ཨ་ནི་འཆར་གཞི་གཅིག་དངོས་སུ་ལག་བསྟར་བྱས་ནས་ཨ་ནི་ད་ཚོགས་ཁག་13་གི་ཨ་ནི་ཚོགས་པ་དེ་བཙུགས་དགོས་པ་བྱུང་འདུག། དེ་སྐུ་ངོ་གི་ལོ་རྒྱུས་ནས་གསལ་པོ་ཞེ་པོ་ཅིག་འཁོད་བསྡད་འདུག། ཚོགས་ཁག་13་གི་སྐོར་ལ་ད་ལྟ་ཁྱེད་ཀྱིས་དྲི་བ་གནང་ཡ་དེ་1977་གི་ལོ་ལ་ཐེ་ཝན་གྱི་གསར་ཤོག་ཅིག་གི་ནང་ལ་ཨ་ནི་ཚོགས་ཁག་13་ལ་ཐེ་ཝན་བོད་སོག་ལས་ཁུངས་ཀྱི་ཕོགས་སྤྲད་ཀྱི་ཡོད་རེད་ཟེར་ཡ་གི་ཨ་ནི་གཞི་མེད་ཀྱི་དཀྲུག་གཏམ་ཆེན་པོ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་སླེབས་པ་རེད་འདུག། ཨ་ནི་དེ་ལ་1977་གི་ལོ་ལ་དེའི་ཚགས་པར་ནང་ལ་བཏང་ཡོད་རེད་ཟེར་ཡ་ཅིག་ད་དཀྲུག་གཏམ་ཅིག་སླེབས་པ་དེ་ལ་བརྟེན་ནས་ཨ་ནི་1978་ཀྱི་ལོ་ལ་ཨ་ནི་གུང་ཐང་ཚུལ་ཁྲིམས་ལ་ཨ་ནི་ཅིག་ད་དེ་འདྲ་གི་རྐྱེན་ལམ་དུ་བཏང་ཡ་དང་། དེ་ག་ནང་བཞིན་གྱི་ད་ཚོགས་ཁག་13་གི་མི་ཆེན་བླ་དཔོན་མང་པོ་ཅིག་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ནས་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་ཆགས་འདུག། དེའི་ཁ་ཐུག་ལ་1978་ཀྱི་ནང་ལོགས་ལ་ཨ་ནི་བཙན་བྱོལ་གཞུང་གི་དྲུང་ཆེ་ཡན་འདབས་ཀྱི་མི་སྣ་གནད་འགག་ཅན་ཚང་མ་དང་ཨ་ནི་ཚོགས་ཁག་13་འཐུས་མི་160་ལྷག་ཙམ་གྱིས་མཉམ་དུ་རྡ་རམ་ས་ལ་ལ་ཚོགས་འདུ་ཅིག་འཚོགས་ནས། ཨ་ནི་ད་ཐེ་ཝན་ལ་ལོ་སྔོན་མ་གི་ཅིག་ད་ཚགས་པར་ནང་བཏང་རྒྱུ་དེ་ཚོ་གི་སྐོར་ལ་བགྲོ་གླེང་ཅིག་གནང་འདུག། དེའི་སྐབས་སུ་ཨ་ནི་ཚོགས་ཁག་13་གི་མི་དེ་ཚོ་གིས་དེ་གའི་ཐམས་ཅད་བདེན་པ་ཁུངས་སྐྱེལ་ཡིན་པའི་ཨ་ནི་ར་སྤྲོད་གསལ་པོ་དགོས་ཡ་དང་། ཨ་ནི་འགོ་འཛིན་གུང་ཐང་ཚུལ་ཁྲིམས་གཅན་གཟན་བཏང་ཡ་དེ་ཚོ་ཐམས་ཅད་གང་མིན་སེམས་ཀྱི་བློ་ཕམ་ཡོད་ས་དང་། ད་ལྟ་བར་དུ་གཞུང་གི་ཅིག་གི་ཨ་ནི་ག་རེ་ཟེར་དགོས་རེད། ཁོ་གཟིགས་སྟངས་ཡག་པོ་མེད་པ་དང་། ཅིག་ཁ་ཤས་ལ་ཅིག་ཡག་པོ་གནང་ཡ་ཁ་ཤས་ལ་ཡག་པོ་མ་གནང་བ་དེ་འདྲའི་གི་ཅིག་གཟིགས་ཕྱོགས་འདྲ་མི་འདྲ་ཡོད་བསྡད་པ་དེ་ཚོ་གི་བློ་ཕམ་ཚང་མ་བཤད་ཅིག་དེ་འདྲ་བྱས་ཡོང་པའི་ཁ་ཐུག་ཉི་མ་གསུམ་ལ་ཚོགས་འདུ་ཚོགས་འདུག། དེའི་ཁ་ཐུག་དེ་ལ་ཨ་ནི་མཐའ་མ་དེ་ལ་ཨ་ནི་ཐེ་ཝན་ནས་ཐོན་རྒྱ་ཅོག་ཚགས་པར་གི་ནང་དོན་དེ་ལ་ཨ་ནི་ཁུངས་སྐྱེལ་ཡ་གང་ཡང་མ་རག་ནས་ཅིག་བཀའ་བློན་རྣམ་པ་གཙོ་བའི་ལས་ཚང་མ་གི་དེ་ནས་ཅིག་ད་དེ་ང་ཚོ་གི་ཅིག་ཡིད་ཆེས་འཕེར་ཡ་དང་ཁུངས་འཕེར་ཡ་གང་ཡང་མི་འདུག། ངོས་འཛིན་གང་ཡང་དེ་ཐེ་ཝན་བཤད་རྒྱུ་དེ་བདེན་པ་ཡིན་པ་ངོས་འཛིན་བྱེད་ཐུབ་གི་མི་འདུག་ཟེར་ནས་ཁོ་ཚོ་ཚང་མ་གི་ཚོགས་འདུ་ནང་ནས་ཨ་ནི་ལག་པ་བཀྱག་ནས་ད་ཅིག་དེ་ཚོ་དཀྲུག་གཏམ་རེད་འདུག་ཟེར། སྐབས་དེ་དུས་ནས་ཨ་ནི་དེ་ཚོ་ཁུངས་འཕེར་ཐུབ་གི་མེད་པ་ཅིག་གསལ་པོ་ཅིག་ལོ་རྒྱུས་ནང་ལ་འཁོད་དེ་ཡོད་རེད་ལ། ད་ལྟའི་དུས་ཚོད་འདྲ་ཅིག་ཡིན་ན་ཚགས་པར་ནང་ལ་ཅིག་གནས་ཚུལ་ཐོན་པ་ཙམ་གྱིས་ཅིག་ལམ་སང་དེ་ཡིད་ཆེས་བྱས་ནས་ཅིག་ དེ་འདྲ་བྱེད་ཐུབ་པ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་ང་ཚོ་ད་ཅིག་ཁ་པར་དེ་ལེན་རྒྱུ་དེ་འགོ་བཙུགས་ཡིན། ཁ་པར་མང་པོ་ཅིག་སླེབས་ཀྱི་འདུག་སྦེལ་ཀོབ་ནས་བློ་བཟང་ལགས་ཁ་པར་འདུག་བློ་བཟང་ལགས་ཁྱེད་རང་ཁ་པར་ཐོན་ཡོད། ཧེ་ལོ། ལགས། བློ་བཟང་ལགས་གསུང་རོགས་གནང་། ངའི་དྲི་བ་འདི་སྨོན་ལམ་མཐར་ཕྱིན་ལགས་ལ་ཡིན་ལགས། ལགས་སོ། གསུང་རོགས་གནང་། ད་ལྟ་སྐུ་ངོ་ལགས་ཀྱིས་སྐུ་ངོ་འཇུ་ཆེན་ལགས་ཀྱི་དེབ་འདི་ནང་ལོགས་ལ་ད་ལྟ་ཅིག་གི་ཟམ་གདོང་རིན་པོ་ཆེ་མཆོག་གི་ཕྱག་ལས་མང་པོ་ཞིག་ལ་སྐྱོན་འཛུགས་དང་ཨ་ནི་དེ་རིན་པོ་ཆེ་གི་ནི་ཕྱག་ལས་ཀྱི་གོང་ས་མཆོག་ཡོད་པའི་འདི་འདྲའི་གནས་ཚུལ་འདུག་ཨ་ནི་འདིའི་ཐོག་ལ་ཨ་ནི་དགེ་བཤེས་ཀྱི་བསམ་ཚུལ་ག་འདྲ་འདྲ་བོ་ཞིག་ཡིན་ན། དེ། དགེ་བཤེས་ལགས་གསལ་པོ་གོ་སོང་། ངས་ནི་གོ་མ་སོང་སྟེ། ལགས་འོང་། ད་ཅིག་ངས་ཅིག་ཞུས་བཞག་ན་འགྲིག་གི་ཡོད་ས་རེད། ལགས་སོ། ལགས་འོང་། ད་འདི་སྤྱིར་བཏང་འདི་རེད། ཟམ་གདོང་རིན་པོ་ཆེའི་གནད་དོན་དང་འབྲེལ་བའི་ཐོག་ལ་དེབ་20་དང་21་པའི་ནང་ལ་གནད་དོན་མང་པོ་ཡོད་རེད། དེའི་ནང་ད་སྤྱིར་བཏང་སྔོན་མ་ཟམ་གདོང་རིན་པོ་ཆེ་ལ་ཁོང་རང་གིས་བརྩི་མཐོང་ག་ཚོད་བཞག་གི་ཡོད་པ་དང་། བར་སྐབས་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ནང་ལ་ཕྱག་ལས་ག་ཚོད་མཉམ་དུ་གནང་ཡོད་པ་དེ་ཚོ་ནང་ལ་ནུས་པ་ག་ཚོད་ཐོན་ཡོད་པ་དེ་ཚོ་ཡང་བྲིས་ཡོད་རེད། ཡིན་ན་ཁོང་རང་གི་ཐུགས་འདོད་མེད་ས་དེ་དཔལ་འབྱོར་སྒེར་བདག་ཅན་དུ་བསྒྱུར་ཡ་དང་། སྐྱེ་ལྡན་སོ་ནམ་གྱི་གནས་སྟངས། ཤེས་ཡོན་སྲིད་བྱུས་ཀྱི་གནས་སྟངས། དེ་ནང་བཞིན་དུ་ཨ་ནི་དམིགས་བསལ་གྱི་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་ཐོག་ལ་ཐུགས་འདོད་མ་ཁེངས་པ་བྲིས་ཡོད་རེད། དེ་ཚོ་ཕྱག་ལས་གནང་སྟངས་ཀྱི་ཐོག་ནས་བྲིས་པ་རེད་མོད། དེ་སྐྱོན་འཛུགས་ཟེར་ན་གལ་མ་རེད། ད་དེ་རིམ་པ་བཞིན་དུ་གཟིགས་ན་ནི་གསལ་ཡོང་གི་རེད། དེ་འདྲ་བྲིས་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་ནས་དགེ་བཤེས་ལགས། ད་ཅིག་ངས་ད་གིན་གོང་དུ་ཞུས་པ་ནང་བཞིན་བཙན་བྱོལ་སྤྱི་ཚོགས་ཁོ་རང་དཀའ་ངལ་ཆེ་ཤོས་དེ་གཅིག་དེ་ཚོགས་པ་13་དེ་ཚར་སོང་། ད་དེ་ནས་ལོ་མང་འགོར་གི་རེད། དེ་ནས་ད་དེབ་འདི་དང་པོ་ནས་སྔོན་གླེང་གི་ནང་རྩོམ་པ་པོ་བོད་པས་དེ་ད་གོང་ད་ར་གི་ད་དེ་ཚོ་ཡིག་བཤད་ན་རྙོག་དྲ་ཡང་བསྐྱར་དུ་གླེང་རོགས་རེད་ཟེར་དུས་ཅིག་ད་ངས་འདི་ལྟ་སྟངས་མ་འདྲ་འདྲ་ཅིག་ཡིན་ཟེར། དེ་ནས་རྦད་དེ་ཅིག་རྩོམ་པ་པོ་གིས་བཞག་པ་ཡིན་ཟེར་གི་འདུག་ཅིག་ད་ལོ་མང་འགོར་ཐོར་སྟངས་དེ་ལ་ཅིག་རྩོམ་པ་པོ་ངོས་ནས་ཅིག་ལྟ་སྟངས་མ་འདྲ་ཅིག་ག་རེ་བཤད་འདུག་ལགས་རེད། ད་འདི་སྤྱིར་བཏང་ལོ་མ་འགའ་དེ་ཐོག་མ་1961་ནས་དེ་མཐའ་མ་1974་བར་དུ་བྱས། ཨ་ནི་བར་སྐབས་གཅིག་ལ་ནང་ཁུལ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད། དེ་འདྲ་གི་གནས་སྟངས་བྱུང་རྒྱུ་ད་ཁོང་རང་གི་དགོངས་ཚུལ་གཅིག་བྱས། དེའི་ཁ་ལ་ཨ་ནི་མི་གཞན་པ་གཉིས་ལ་སྐད་ཆ་དྲིས་རྒྱུ་དེ་ཆ་ཚང་གིས་དྲིས། ད་སྡོམ་རྒྱག་སྟངས་འདྲ་བོ་དེ་དོན་དག་གཙོ་བོ་འདི་རེད་ཤག་བར་སྐབས་ལ་ནང་ཁུལ་ལ་ཟང་ངེ་ཟིང་ངེ་འདྲ་རྐྱེན་ཆག་ངེ་ཆུང་ངེ་བྱུང་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་རྫུན་མ་འཁུར་ནས་མི་སོང་བ་དང་། མངའ་རིས་རིན་པོ་ཆེ་མ་ཕེབས་ན་ཕེབས་སོང་ཟེར་ནས་མི་སོང་བ་དང་། དེ་ཚོ་བྱེད་དུས་མདོར་བསྡུས་ན་སྐབས་དེ་དུས་གཞུང་གི་གནད་ཡོད་མི་སྣ་དེ་ཚོ་ཡར་ཕེབས་པའི་གནས་སྐབས་སུ་ཨ་ནི་ཕྱོགས་འདྲ་བོ་ཅིག་བྱས་ནས་ཐག་ཏག་ཏག་གཅོད་མི་འདུག་ད་དེ་ནང་ནས་དཔེ་ཆ་བཞག་ཡིན་ན་ཨ་ནི་རྒྱ་རྡོ་དབང་འདུས། འབའ་བ་ཡེ་ཤེས། ད་ཁོང་རྣམ་པ་བར་ཐག་ལ་གནས་ཚུལ་བྱུང་བ་དེ་ཚོ་ལ་ཨ་ནི་ཅིག་ད་ཤུགས་ཆེ་ཤོས་འདྲ་བོ། རྐྱེན་ཆེ་ཤོས་འདྲ་བོ་དེ་བློ་བཟང་ཚུལ་ཁྲིམས་བརྒྱུད་ནས་བྱུང་ཤག་ཡིན་ན་དེ་ལ་གཞུང་གི་བདག་པོ་བརྒྱབ་དེ་འདྲ་བྱེད་དུས་དེ་གནས་སྟངས་དེ་ཏག་ཏག་བསྡད་མི་འདུག་ཟེར་ཡ་མ་གཏོགས་ཀྱི། ཡང་རྒྱ་རྡོ་སྐལ་བཟང་དང་། འབའ་བ་ཡེ་ཤེས་དང་དྲུང་ཡིག་ལྷ་མོ་ཚེ་རིང་དང་དེ་ཚོ་ཁོ་རང་ཚོ་མི་རེ་རེ་ལ་སྐྱོན་འདྲ་བོ་ཅིག་རེ་རེ་བཙུགས་ཟིན་ན་འདྲ། ད་ཅིག་ཁོ་ཚོ་གསུམ་ནང་ནས་གཅིག་བདེན་པ་རེད། གཅིག་བདེན་པ་མ་རེད་ཟེར་ཡ་དེ་འདྲའི་གི་རྣམ་གཞག་གང་ཡང་མི་འདུག་ཡིན་ན་སྐབས་དེ་དུས་གཞུང་གི་ད་གནང་སྟངས་དེ་རྩ་བ་ཉིད་ནས་འགྲིག་མ་སོང་ཟེར་ཡ་གི་དགོངས་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ལགས། ལགས་སོ། ད་དགེ་བཤེས་ལགས། ད་ང་སྐར་ཆ་ཁ་ཤས་ཅིག་མ་གཏོགས་མེད། ད་མི་མང་པོ་ཅིག་གིས་འཇུ་ཆེན་ཐུབ་བསྟན་གྱི་དེབ་འདི་ཀློག་འདོད་ཡོད་རྒྱུ། མངགས་འདོད་ཡོད་རྒྱུ་རེད། ཅིག་མངགས་པ་ཡིན་ན་ཅིག་ཨ་རི་དང་འཛམ་གླིང་ཡུལ་གྲུ་གང་ས་ནས་ག་པར་མངགས་དགོས་རེད། སུ་ལ་འབྲེལ་བ་བྱེད་དགོས་རེད། ལགས་འོང་། ད་འདི་དེབ་དེ་མངགས་ས་དེ་གཙོ་བོ་དེ་ལྕང་ཏ་ར། སྦིར་རི་ལྕང་ཏ་ར་འཇུ་ཆེན་ཚང་ལ་ཡོད་རེད། དེ་ནས་རྡ་རམ་ས་ལ་ངའི་རྩ་ལ་ཡོད། ལྡི་ལི་ལ་འཇུ་ཆེན་ཚང་གི་ཚ་བོ་བླ་མ་ལེགས་ལྡན་ཟེར་མཁན་ཅིག་མ་གི་ལ་ཡོད་རེད། དེའི་རྩ་ལ་ཡོད་རེད། ཨ་ནི་དེའི་བརྒྱུད་ནས་ང་ཚོ་གི་ཕར་ཕྱི་ལོགས་རྒྱལ་ཁབ་གཞན་པ་ལ་བཏང་དགོས་རེད། ད་ལྟ་ཨ་རི་དང་སུད་སི་དང་དེ་ཚོ་མང་པོ་ལ་བཏང་ཚར། འབྱོར་ཚར་ནས་གནས་སྟངས་དེ་འདྲ་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ལགས་སོ། ད་ལྟ་ང་ཚོ་ད་ལྟ་དོན་དག་མང་པོ་ཅིག་འདུག་ར། ཡིན་ན་དེ་ཟིན་སྐབས་སུ་བབས་པའི་ང་ཚོའི་ལེ་ཚན་འདི་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་བྱེད་ས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་བསྟན་པ་ཡར་འཕེལ་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་གཟའ་པ་སངས་ཀྱི་ཉིན་པཎ་ཆེན་སྐུ་ཕྲེང་11་པ་བསྟན་འཛིན་དགེ་ལེགས་ཡེ་ཤེས་ཕུན་ཚོགས་མཆོག་གམ་ཡང་ན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་25་ཕེབས་པའི་འཁྲུངས་སྐར་ལ་གཞུང་འབྲེལ་གྱི་མཛད་སྒོ་གཟབ་རྒྱས་ཆེ་ཤོས་བསྐྱངས་ཡོད་པ་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།